པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་སྐབས་སུ་བབ་པ་ནི། རང་ལུགས་ཤིན་ཏུ་སྤྲོས་མེད་ཀྱི་དབང་ལ་སྔོན་འགྲོ་སྟ་གོན་གྱི་རིམ་པ་དང་དངོས་གཞི་དབང་བསྐུར་བ་གཉིས་ཡོད་པ་ནང་ལས་འདིར་དང་པོ་སྟ་གོན་གྱི་རིམ་པ་ཡིན། དེ་ཡང་ཐུན་མོང་ལུགས་ལ་དབང་བཞི་སོ་སོའི་སྣོད་དུ་རུང་བར་བྱ་བ་དང་། ལེགས་ཉེས་ཀྱི་མཚན་མ་བརྟག་ཅིང་རྟེན་འབྲེལ་རྫས་ལ་བརྟེན་ནས་སྟ་གོན་གནས་པར་བྱ་བ་ཡིན་ན་ཡང་། འདིར་གཟུང་བྱ་འཁོར་འདས་སོགས་ལ་འཛིན་བྱེད་རེ་དོགས་གཉིས་ལ་རུ་ཞེས་བཞེད་ལ། ཐུན་མོང་མ་ཡིན་པའི་ཐབས་ཀྱི་སྤྱོད་པ་ཟབ་མོ་བརྟུལ་ཞུགས་ལམ་བྱེད་ཀྱི་གཉིས་ཆོས་སྤང་བླང་རེ་དོགས་ལས་འདས་པའི་ལམ་དུ་སློང་བའི་དོན་ལ་ཤན་ཕྱེ་ཞེས་གསུངས་པས་ན་འཁོར་འདས་རུ་ཤན། ད་འཁོར་འདས་རུ་ཤན་ཁ་སང་གསལ་བཤད་ཞུས་ཚར་བ་རེད། དེ་ནི་ཡིན་ན་ཡང་ད་སྤྱིར་བཏང་འདི་ལ་ཡ་ཅིག་གང་གཟུང་བར་བྱ་བ་དེ་མར་སྤང་བྱ་འཁོར་བ་དང་ཡར་མྱང་འདས་གཉིས་སུ་འཛིན་པ་དེ་ལ་སྤང་བྱ་འཁོར་བ་མེད་ན་ཡང་དེ་ལ་འཛིན་མཁན་གྱི་བློ་ཞིག་ཡོད་རེད། མྱང་འདས་རང་བཞིན་གྱིས་གྲུབ་པ་མེད་ཀྱང་འདི་མྱ་ངན་ལས་འདས་པ་རེད་བསམ་པའི་བློ་ཞིག་ཡོད་རེད། འཛིན་བྱེད་ཀྱི་བློ། དེ་ལ་ཡང་རེ་དོགས་ཀྱི་བློ་ཟེར། འཁོར་བ་ལ་སྐྱེ་ཡོང་བསམ་པའི་དོགས་པ། མྱང་འདས་ཐོབ་ཡོང་བསམ་པའི་རེ་དོགས། དེ་འདྲ་གི་ད་རེ་ཅིག་གི་རེ་དོགས་ཀྱི་བློ་དེ་ལ་རུ་ཐ་སྙད་བཏགས་པ་རེད། རུ་ཤན་ཟེར་ཡོང་དུས་རུ། ད་ཤན་ཕྱེ་ཟེར་ཡོང་དུས་དེ་ནི་ཐུན་མོང་མ་ཡིན་པའི་ད་ཟབ་མོ་སྔགས་ཀྱི་སྤྱོད་པ་ལྟ་བ་སྒོམ་པ་དེ་གི་བརྟུལ་ཞུགས་ཀྱི་ལམ་ཁྱེར་ལ་བརྟེན་ནས། དེ་ནས་ལུས་མཆོངས་པ་རྒྱུག་པ། ངག་ནས་གཅན་གཟན་ལ་སོགས་པའི་དུད་འགྲོ་གི་སྐད་སྒྲོག་པ། དེ་ནས་སེམས་ལ་གཟའ་གཏད་མེད་པ། ཡེ་ཤེས་འཆོལ་བ་ཟེར། རྫོགས་ཆེན་སྐབས་སུ་ཡེ་ཤེས་འཆོལ་ཟེར་ཡ་དེ་རིག་པ་གཏད་མེད་ཟང་ཐལ་དེ་ལ་ཡེ་ཤེས་འཆོལ་བ་ཟེར་ཐ་སྙད་བཏགས་ནས། འོ་ད་དེ་འདྲ་གི་རེ་དོགས་འགོག་པའི་གི་ལྟ་སྒོམ་སྤྱོད་པའི་ཉམས་ལེན་བྱས་ཡོང་དུས་དེ་འཁོར་འདས་རུ་ཤན་ཕྱེ་ཟེར་ཡ་ད་དེ་ལམ་ཕྱེ་སྟངས་དེ་འདྲ་ཞིག་རེད། འོ་དེ་འདྲ་ཡིན་དུས་ད་དེ་ལ་རྒྱུད་ཀྱི་དགོངས་པ་དེ་ལ། བཀའ་མའི་དབང་དུ་བྱས་པ། གཏེར་མའི་དབང་དུ་བྱས་པ། བཀའ་གཏེར་སོ་སོ་གི་ཐོག་ནས་མ་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་ད་འདི་ལུས་ངག་ཡིད་གསུམ་སོ་སོར་མ་ཕྱེ་ནས་སྒོ་གསུམ་ཆུན་གཅིག་ཏུ་སྟབས་གཅིག་ཏུ་བྱས་ནས། དེ་ནས་གཉིས་སྣང་གི་འཕྲང་ལས་བརྒལ་བ། རེ་དོགས་ཀྱི་འཕྲང་ལས་སྒྲོལ་ནས། དེ་ནས་གཉིས་སུ་མེད་པ། ད་གཞོན་ནུ་བོང་ཀུ་ལ་ཡ། རྫོགས་པ་ཆེན་པོ་གཞོན་ནུ་བོང་ཀུ་ཟེར་ཡ་དེ་ལ་ཡ་གྲོལ་བའི་གི་རྟེན་འབྲེལ་བྱེད་ཡ་གི་སྟ་གོན་དེ། ད་ལྟ་སྟ་གོན་དེ་ངོས་འཛིན་དེ་ལ་བྱེད་དགོས་ཀྱི་ཡོད་རེད། ད་དེ་ཡིན་པ་ལ་དང་པོ་བརྒྱུད་གསུམ་སྐྱབས་གནས་རྒྱ་མཚོ་ངོ་བོ་བླ་མ་ཡིན་པའི་ངེས་ཤེས་དང་བཅས་པའི་ཐོག་ནས་བར་ཆད་ཞི་ཞིང་། ཨ་ནི་བྱིན་རླབས་མྱུར་དུ་འཇུག་པའི་ཕྱིར་གསག་སྦྱོང་གི་རྟེན་གསོལ་བ་གདབ་པའི་ཡུལ་དེ་ཚོགས་ཞིང་རེད། སྤྱན་འདྲེན་པ་ལ་སོགས་པ་མཉམ་དུ་སོང་བར་ཞུ། ད་མཉམ་དུ་གསུང་རོགས་གནང་། ཧཱུྃ་རེ། སྔོན་ཆད་བསྐལ་པའི་དང་པོ་ལ། ཨོ་རྒྱན་འདི་ཡི་འགྲོ་ཀུན་མ་ལུས་ཤམ་གྱི། ཚེ་འདི་ཉིད་ལ་ཕྱིན་པར་མཛད་དུ་གསོལ། སྟོད་གཡོགས་ཕུལ་བར་ཞུ། ད་སྟོད་གཡོགས་ཕུལ་ཚར་དུས་སུ་དང་པོ་གསོལ་ཇ་བཞེས་བཞག་ན། ན་མོ། བྱ་བའི་ཕྱིར་དུ་གོ་བགོ་བ་ནི། ཁྱེད་རང་རྣམས་ཀྱིས་དམིགས་འདུན་འདི་ལྟར་དུ་གྱིས་ཤིག། དང་དབང་བསྐུར་བ་པོ་སློབ་དཔོན་ཆེ་མཆོག་ཧེ་རུ་ཀ་སྐུ་མདོག་སྔོ་ནག་རབ་ཏུ་འཇིགས་ཤིང་སྐྲ་གྱེན་དུ་བརྫེས་པ། མཆེ་བ་གཙིགས་ཤིང་ལྗགས་འགྱུར་བ། གློག་འཕྲོ་བའི་ཆས་དང་ལྡན་པར་གསལ་བ། སློབ་མ་ཁྱེད་རང་རྣམས་ཀྱང་དེ་ལྟར་དུ་བསྒོམས་པའི་སྤྱི་བོ་ལ་ལམ་སེར་པོ། དཔྲལ་བ་ལ་ཨེ་མཐིང་ག། ལྐོག་མ་ལ་སུ་སེར་པོ། ད་ཁ་སང་གཅིག་ཕྱིན་ཡོད་རེད། བི་མ་ལ་སྐབས་སུ། མགྲིན་པ་ལ་ཁམ་དུད་ཁ། ནུ་མ་གཉིས་ལ་ཨ་ཧ་དཀར་པོ། ལྟེ་བ་ལ་རམ་དམར་པོ། རྐང་མཐིལ་གཉིས་སུ་ཡམ་ལྗང་ཁུ་སྟེ། དེ་ལྟ་བུའི་ཡིག་འབྲུ་རྣམས་གསལ་ལ་དྭངས་པ་སྣང་ལ་རང་བཞིན་མེད་པ་རེ་གསལ་ཐོབ། ད་ཁྱེད་རང་རྣམ་པ་ཚོ་ཧཱུྃ་ཟེར་གསུང་མ་དགོས་པ་རེད། ངས་ཧཱུྃ། ཐུགས་ཀ་ནས་ཐུགས་རྗེའི་ཧཱུྃ་ཡིག་སྔོན་པོའི་རྣམ་པ་དཔག་ཏུ་མེད་པ་འཕྲོས། ད་ཧཱུྃ་ཡིག་སྔོན་པོ་དཔག་ཏུ་མེད་པ་འཕྲོས་པ་དེ་སློབ་མ་ཁྱེད་རང་རྣམས་ཀྱི་སྙིང་ག་ནང་ནས་ཞུགས་པས། ཨ་ནི་ལུས་ཡི་གེ་ཧཱུྃ་སྔོན་པོའི་གི་རྣམ་པར་གྱུར་པ་སྒོམས་ཤིག། ད་དེ་དང་མཉམ་དུ་ཧཱུྃ་ཟེར་ཡང་ད་མཉམ་དུ་བཟླས་དགོས་པ་རེད། ཡིན་ན་ཡང་ཤུགས་ཆེན་པོ་མེད་པ། འཇམ་པོ་ཅིག་ལ་རིང་བ་མང་དུ་བརྗོད་ཟེར། ད་དཔེ་ཆ་ནང་ལ་དེ་ཡོད་རེད། དེ་ལྟར་དུ་གནང་བར་ཞུ། ཧཱུྃ་ཧཱུྃ། ཧཱུྃ་ཧཱུྃ་ཧཱུྃ། འདི་ཡི་རྗེས་ཟློས་ལན་གསུམ་དུ་མཛད་པར་ཞུ། ཧ། ད་ཚོགས་མདོར་བསྡུས་ཤིག་གསུང་དགོས་པ་རེད། ད་རབ་བྱུང་ན། འཁོར་འདས་རུ་ཤན་ཕྱེ་དགོས་ཀྱི་ཡོད་རེད། ད་དེ་མ་འོངས་པ་ལ་ཉམས་ལེན་གྱི་ནང་དུ་འགྲོ་ཡོང་དུས། འོ་དེ་ནས་དང་པོ་སྐྱབས་འགྲོ་སེམས་བསྐྱེད་བྱེད། གནས་དུར་ཁྲོད་ལ་སོགས་པ། ལྷག་པར་དུ་ས་གཉན་པོ། ཆུ་གཉན་པོ། རི་གཉན་པོ་ལ་སོགས་པ། དེ་འདྲ་གི་ཅིག་ས་གཉན་ཆུ་གཉན་རི་གཉན་ཡོད་ས་དེ་ཚོ་དེ་ལ་འགྲོ་ནས། དེ་ནས་འཁོར་འདས་རུ་ཤན་གྱི་ད་ཁ་སང་ལུས་འཁོར་འདས་རུ་ཤན། ངག་འཁོར་འདས་རུ་ཤན། སེམས་འཁོར་འདས་རུ་ཤན་གྱི་འོ་དེ་འདྲ་གི་ད་ལམ་ཟབ་མོ་ལ་བསླབ་ཡ་དེ་བསླབ་དགོས་པ་རེད། ད་ཡིན་ན་ཡང་ད་རིང་ཅིག་མ་དབང་གི་སྐབས་སུ་མོས་པ་ཙམ་བྱས་ནས་མ་ལུང་དེ་འདོན་བྱ་བ་ཡིན་སྙམ་དུ། ཡུན་རིང་འདི་ཡི་ཞེ་དག་པོ་གནས་ཀྱིས་བསྐྱོད་པའི་ཟབ་མོའི་རུ་ཤན་བགྱིད་དོ་བསམ་པའི་ད་ཡིད་དུང་ངེར་ལ་ཡ་འཁོར་འདས་རུ་ཤན་དེ་དྲན་ཙམ་ཞིག་གནང་བར་ཞུ། རུ་ཤན་ཚིག་དེ་ངེས་པར་དུ་ཐུགས་ལ་བཞག་པར་ཞུ། རུ་ཞེས་པ་དེ་རེ་དོགས་ཀྱི་བློ་ལ་གོ་བ་རེད། བཟང་པོར་འཛིན་པ། ངན་པར་འཛིན་པ། བདེ་བར་འཛིན་པ། སྡུག་བསྔལ་འཛིན་པ། འཁོར་བར་འཛིན་པ། མྱང་འདས་སུ་འཛིན་པ། ཡར་ལྷ་ལ་རེ་བ། མར་འདྲེ་ལ་དོགས་པ་ལ་སོགས་པ་གཉིས་འཛིན་གྱི་བློ་དེ་ལ་རུ་མིང་བཏགས། ང་ཚོ་རུ་ང་ཕྲག་དོག་ཟེར། རུ་ང་ཟེར་དེ་འདྲ་བོ་རེད། རུ། དོན་ལ་འཁོར་བ་རང་བཞིན་གྱིས་ཨེ་གྲུབ་མ་གྲུབ། འཁོར་བ་བློ་ཡི་རྟོག་པས་བཏགས་པ་ཙམ་རེད། མྱང་འདས་རང་བཞིན་གྱིས་ཨེ་གྲུབ་མ་གྲུབ། འཁོར་བ་ལ་བརྟེན་ནས་མྱང་འདས་བཏགས་པ་རེད། མྱང་འདས་ལ་བརྟེན་ནས་འཁོར་བ་བཏགས་པ་མ་གཏོགས་འཁོར་འདས་སོ་སོ་བ་རང་བཞིན་གྱིས་གྲུབ་པ་དེ་ཡོད་མ་མྱོང་བ་རེད། ཡིན་ན་ཡང་འཁོར་བ་དང་མྱང་འདས་རང་བཞིན་གྱིས་མ་གྲུབ་ན་ཡང་དོན་ལ་གཞི་ཐོག་ནས་སྡོད་ལུགས་ནས་ངོ་བོ་ཉིད་ནས་འཁོར་འདས་རང་བཞིན་གྱིས་མ་གྲུབ་ཀྱང་། བག་ཆགས་ཀྱི་དབང་གིས་ཐོག་མེད་ནས་གོམས་པའི་བག་ཆགས་ངན་པའི་དབང་གིས་མེད་པའི་འཁོར་བ་ལ་ཨ་ནི་འཁོར་བར་ཞེན། མེད་པའི་མྱང་འདས་ལ་མྱང་འདས་སུ་ཞེན། བདེ་བ་དང་སྡུག་བསྔལ་ལ་སོགས་པ་མདོར་ན་གཉིས་ཆོས་སུ་གྱུར་པའི་ཆོས་ཐམས་ཅད་མ་གྲུབ་བཞིན་དུ་དེར་གོམས་པས་རང་སྣང་ལ་ཡུལ་དུ་འཁྲུལ་པའི་དབང་གིས་འཁོར་བ་ལ་བདེན་པར་འཛིན། མྱང་འདས་སུ་བདེན་པར་འཛིན། དེ་འཛིན་མཁན་གྱི་བློ་དེ་ཨེ་ཡོད། བློ་དེ་ཡོད། དཔེར་ན་དབུ་མའི་སྐབས་སུ་ཆོས་ཐམས་ཅད་བདེན་གྲུབ་བདེན་པར་གྲུབ་པ་བདེན་གྲུབ་བདེན་མེད་བཤད་ཡོང་དུས། ཆོས་ཐམས་ཅད་བདེན་པར་ཨེ་གྲུབ་ཟེར་ན་ཆོས་ཐམས་ཅད་བདེན་པར་མ་གྲུབ། བདེན་གྲུབ་ཤེས་བྱ་ལ་མེད། ཡིན་ན་ཡང་བདེན་འཛིན་ཡོད། དེ་ཡིན་དུས་ཟབ་མོ་སྟོང་པ་ཉིད་ཀྱི་གནས་ཚུལ་ཉམས་སུ་ལེན་ཡོང་དུས་སྤྲོས་བྲལ་སྟོང་པ་ཉིད་ཉམས་ལེན་བྱས་ཡོང་དུས་ག་རེ་ཕན་གྱི་ཡོད་རེད་ཟེར་ན། བདེན་འཛིན་གྱི་བློ་ཟད་དགོས་ཀྱི་ཡོད་རེད། བདེན་པར་འཛིན་པའི་བློ་ཟད་དགོས་པ་རེད། མཚན་མར་འཛིན་པའི་བློ་ཟད་དགོས་པ་རེད། གལ་ཏེ་བདེན་པ་རང་བཞིན་གྱིས་གྲུབ་པ་ཡོད་ན། ཤེས་བྱའི་ཁམས་ལ་བདེན་གྲུབ་རང་བཞིན་གྱིས་གྲུབ་པ་ཡོད་ན། ཇི་ཙམ་ཞིག་སྟོང་ཉིད་དང་སྤྲོས་བྲལ་གྱི་གཉེན་པོ་ཉམས་ལེན་བྱས་ནས་རྒྱུད་ལ་བསྟེན་ན་ཡང་། དེ་ལྟ་བུའི་ལྟ་བ་དེ་ཕྱིན་ཅི་ལོག་པའི་ལྟ་བ་རེད། གང་ཡིན་ཞེ་ན། ལྟ་བ་སྟོང་པ་ཉིད་དེ་ཡིས་རང་བཞིན་ཉིད་ཀྱིས་གྲུབ་ཟིན་པའི་བདེན་པ་དེ་ནམ་ཡང་མེད་པ་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་། བདེན་པར་གྲུབ་པ་ཤེས་བྱའི་ཁམས་ལ་མེད་པ། འོན་ཀྱང་བདེན་པ་མེད་བཞིན་དུ་བདེན་པར་འདུ་ཤེས་པའི་གི་བློ། ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཟེར་ཡ་དེ་དབུ་མའི་སྐབས་སུ་དེ་འདྲ་གི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་དེ་ཤེས་བྱ་ལ་ཡོད་པ་རེད། དེའི་དབང་གིས་འཁོར་བ་ལ་སྡུག་བསྔལ་བྱུང་བ་རེད། མེད་པ་ལ་ཡོད་པར་འཛིན་པའི་བློ་ཡི་དབང་གིས་འཁོར་བ་ལ་འཁྲུལ་པ་ཡིན་དུས། རུ་ཟེར་དེ་ལ་གོ་དགོས་པ་རེད། རེ་བའི་དངོས་པོར་མ་གྲུབ་ཀྱང་དེ་ལ་རེ་བ། དོགས་པའི་ཡུལ་མ་མཆིས་ཀྱང་དེར་དོགས་པ། བཟང་པོ་ཡུལ་ལ་མ་གྲུབ་ཀྱང་བཟང་པོར་འཛིན་པ། ངན་པ་དོན་ལ་མ་གྲུབ་ཀྱང་ངན་པར་འཛིན་པའི་བློ་དེ་རུ། ད་ཤན་འབྱེད་ཟེར་ཡོང་དུས། དེ་འདྲ་དེ་ད་བདེན་པ་རེད་འདུག་མི་འདུག་དོན་ལ་ཡོད་པ་རེད་འདུག་མི་འདུག་ཟེར་བརྟགས་ཤིང་དཔྱད་ཡོང་དུས་དོན་ལ་མེད་པར་ཤེས། ད་འཁོར་བ་ཐོག་མེད་ནས་འཁྲུལ་བཞག་ག་རེ་བྱས་ནས་འཁྲུལ་པ་རེད། མེད་པའི་དངོས་པོ་ལ་བདེན་པར་ཞེན་འདུག་འཁོར་བ་རང་བཞིན་གྱིས་མ་གྲུབ་ཀྱང་འཁོར་བར་འཛིན་བཞག་མྱང་འདས་རང་བཞིན་གྱིས་མ་གྲུབ་ཀྱང་མྱང་འདས་སུ་འཛིན་འདུག་མྱང་འདས་རང་བཞིན་གྱིས་མ་གྲུབ་པའི་མྱང་འདས་ལ་བདེན་པར་འཛིན་པའི་བློ་ཡི་དབང་གིས་འཁོར་བ་ལ་འཁོར་བཞག་ད་བླ་མའི་མན་ངག་དང་ལྷག་པར་དུ་རྫོགས་པ་ཆེན་པོ་སེམས་སྡེ་ཀློང་སྡེ་མན་ངག་གི་སྡེ་དེའི་ནང་ནས་ཀྱང་ཟབ་མོ་མན་ངག་གི་སྡེ་གི་ནང་ལའང་དེ་ནི་འཁོར་འདས་རུ་ཤན་གྱི་ལྟ་སྒོམ་སྤྱོད་པ་ལ་བསླབ་ཡོང་དུས། ཡ་ད་གང་ལ་ཡང་སྙིང་པོ་མི་འདུག་བསམ་པའི་ཞེན་པ་ལོག་སྐྱུག་བྲོ། རེ་བ་ཟད། དོགས་པ་ཟད། རེ་དོགས་ཀྱི་བློ་ཟད་ཡོང་དུས་ཤན་འབྱེད་པ། དེ་གལ་ཆེན་པོ་རེད། རུ་ཤན་འབྱེད་ཡ་དེ། དེ་ཡིན་དུས་ལུས་ཀྱི་སྤྱོད་པ་ལ་མ་ལྟ་བ། ཨ་ནི་ལུས་མཆོང་བ་རྒྱུག་པ་ད་ག་རེ་ཡིན་ན་ཡང་ངོ་ཚ་དང་བྲལ་བ། སྐྱིད་སྡུག་ག་བ་འདུག་ངོ་ཚ་ག་བ་འདུག་ཁྲེལ་ག་བ་འདུག་འཛེམ་བག་ཟེར་དེ་ག་བ་འདུག་འཛེམ་དགོས་ཡ་ག་རེ་རེད་ཤག་ད་ལྟ་བར་དུ་བློ་ལ་འཛིན་བསྡད་པ། འཛེམ་བསྡད་པ། ངོ་ཚ་བསྡད་པ། ཁྲེལ་ཡོད་བསྡད་པ། ཞེན་ཆགས་ཡོད་བསྡད་པ། འཛིན་ཞེན་ཡོད་བསྡད་པ་དེ་ག་བ་འདུག་ད། སྐྱེ་འགག་གནས་གསུམ་གྱི་ཐོག་ལ་བརྟག་དཔྱད་ཅིག་བཏང་དང་། སེམས་འགྲོ་འོང་གི་ཐོག་ལ་བརྟག་དཔྱད་ཅིག་བཏང་དང་། སེམས་བྱུང་གནས་འགྲོ་གསུམ་གྱི་ཐོག་ལ་བརྟག་ཞིང་དཔྱད་དང་། དེ་ལྟ་བུའི་གི་འཛིན་ཆགས་རེ་དོགས་བློ་དེ་ག་བ་འདུག་བརྟག་ཞིང་དཔྱད་ཡོང་དུས་མེད་པར་ཤེས་ཡོང་དུས་ངོ་ཚ་བ། དེ་འདྲ་པོ་ཞིག་འཁྲུལ་བཞག་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་འདུག་ཚེ་རབས་མང་པོ་ཅིག་ལ་འཕྲོ་བརླག་བཏང་བཞག་དགོས་མེད་ཀྱི་ཉམས་ལེན་བྱས་བཞག་ཉམས་ལེན་བྱས་པ་དེ་གནད་ལ་འཁེལ་མི་འདུག་ཁ་ཆོས། ཚིག་ཆོས། ལྷ་ཆོས། དེ་འདྲ་ཅིག་ལ་ཕྱིན་པ་མ་གཏོགས་དོན་གྱི་སྟེང་ལ་འགྲོ་མི་འདུག་དབང་ཞུ་ཆོས་ཞུ་ཉམས་ལེན་བྱས། དབེན་ས་རི་ཁྲོད་འགྲིམ། བྱས་པ་ཡིན་ན་ཡང་ང་ཚོས་སྤང་དགོས་ཡ་དེ་བདག་འཛིན་གྱི་བློ། བདེན་པར་འཛིན་པའི་བློ་དེ་རེད་ཤག་དེ་ཟད་མི་འདུག་དེ་སྤང་མི་འདུག་ད་ད་རེས་ནས་བཟུང་སྟེ་དབང་བཞི་ཡི་རིམ་པ་ཉམས་ལེན་དེ་འདྲ་ཞིག་ལ་བརྟེན་ལྷག་པར་དུ་སྤྲོས་མེད། ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཀྱི་རྣལ་འབྱོར་གྱི་ཉམས་ལེན་གྱི་ནང་སླེབས་ཡོང་དུས། ད་དེ་འདྲ་བོའི་གཉིས་འཛིན་གྱི་བློ་དེ་ཟད་པར་བྱེད་དགོས་ཀྱི་འདུག་ཟེར་ཡོང་དུས་ད་རུ་ཤན་ཕྱེ་ཡོང་བ་རེད། ཟབ་མོའི་གི་ཉམས་ལེན་རེད་དེ་ཚོ། དེ་ང་ཚོ་དགོས་པ་རེད། དེ་རྫོགས་པ་ཆེན་པོ་རེད། ཕྱག་རྒྱ་ཆེན་པོ་རེད་ཟེར་གཡུག་བཞག་ཡ་མ་རེད། ང་ཚོ་མི་ཚེ་ནང་ལ་ཉིན་རེ་ཉིན་རེ་གི་མི་ཚེ་ནང་ལ་མེད་དུ་མི་རུང་བའི་ཉམས་ལེན་ཞིག་རེད། སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་ན། ཉོན་མོངས་ཟད་དགོས་ཀྱི་ཡོད་ན། བདེན་འཛིན་ཟད་དགོས་ཀྱི་ཡོད་ན། མཚན་འཛིན་གྱི་བློ་ཟད་དགོས་ཀྱི་ཡོད་ན། གནད་ཀྱི་ཐོག་ལ་འཁེལ་དགོས་རེད། སྲོག་གཅོད་དགོས་ན། རྐང་པ་ལ་རྡོ་གཞུས་ན་སྲོག་བཅད་ཐུབ་ཀྱི་མ་རེད། ལག་པ་ལ་རྒྱུག་པ་གཞུས་ན་སྲོག་བཅད་ཐུབ་ཀྱི་མ་རེད། འགྲེང་ལྕག་འགྲམ་ལྕག་གཞུས་ན་ཡང་སྲོག་བཅད་ཐུབ་ཀྱི་མ་རེད། ད་སྲོག་བཅད་དགོས་ཀྱི་ཡོད་ན་ཕ་རོལ་པོའི་གི་སྙིང་ངམ་ཡང་ན་ཅིག་གི་གནད་ལ་ཕོག་པའི་གི་ད་འབེན་ཅིག་གི་ཐོག་ལ་ཡ་ད་ནི་མཚོན་ཆ་ལ་སོགས་པ་བརྡེགས་ན། སྐད་ཅིག་དེ་ཉིད་དུ་སྲོག་བཅད་ཐུབ་པ་ལྟར་དུ་ད་གནད་ཐོག་ཏུ་འཁེལ་དགོས་པ་རེད། ལྟ་བ་གནད་ལ་འགྲོ་དགོས་པ་རེད། སྒོམ་པ་གནད་ལ་འགྲོ་དགོས་པ་རེད། སྤྱོད་པ་དེ་ཡི་གྲོགས་སུ་འགྲོ་དགོས་ནས་མཐར། ལྟ་བ་སྒོམ་པ་སྤྱོད་པ་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་གྱི་གནད་ལ་སླེབས་ཡོང་དུས། དེ་ནི་སྲོག་གཅོད་པ་ལྟ་བུ། རྩ་བ་མ་རིག་པའི་བདེན་འཛིན་ཟད་པ་རེད། དེ་འདྲ་བྱེད་ཡ་ལ་ཐེག་པ་འོག་མ་ནས་བཤད་པའི་གི་ལམ་གྱིས་ཕན་ཐོགས་ཀྱི་མི་འདུག་མཚན་ཉིད་ཐེག་པ་ནས་བཤད་པ་དེ་གི་ཐག་རིང་པོ་ཅིག་འགོར་བསྡད་ཀྱི་འདུག་གསང་སྔགས་རྡོ་རྗེ་ཐེག་པ་ནི་ཐུན་མོང་གསང་སྔགས་ཀྱི་ལུགས་ལ་ཡང་དབང་བཞི་གི་རིམ་པ་བྱས་ན་ཡང་ཕན་གྱི་མི་འདུག་ད་འདི་ལྟ་བུ་གི་མན་ངག་ཡབ་གསང་ཡང་གསང་ཤིན་ཏུ་གསང་བ་ཆེན་པོའི་གི་ད་རྫོགས་པ་ཆེན་པོ་མན་ངག་གི་རིམ་པའི་གི་ནང་ལ་ཡང་འཁོར་འདས་རུ་ཤན་གྱི་ལྟ་བ། འཁོར་འདས་རུ་ཤན་གྱི་སྒོམ། འཁོར་འདས་རུ་ཤན་གྱི་སྤྱོད་པ། དེ་འདྲ་གཅིག་གི་ནང་ལ་ཡང་ད་འགྲོ་ཐུབ་ན། ཉིན་མོ་མཚན་མོ་སྔ་དྲོ་ཕྱི་དྲོ་དུས་མ་ངེས་པའི་ཐོག་ནས་རྐྱེན་མ་ངེས་པའི་ཐོག་ནས། དུས་དང་གནས་སྐབས་གང་ལ་ཡང་རག་མ་ལས་པ། ན་ན་ན་ཐོག་ཚ་ན་ཚ་ཐོག་ཁ་མཆུ་བྱུང་ན་ཁ་མཆུ་བྱུང་བའི་ཐོག་མི་ཁ་བྱུང་ན་མི་ཁ་བྱུང་བའི་ཐོག་ངོ་ཚ་བ་བྱུང་ན་ངོ་ཚ་བྱུང་བའི་ཐོག་སེམས་ལ་དགའ་བ་བདེ་བ་དྲོད་ལ་སོགས་པ་གང་བྱུང་ན་ཡང་དེའི་སྟེང་དུ་ད་ཚགས་ཚུད་པ་འགྲོ་ཐུབ་ཀྱི་རེད། ད་དེ་མཁྱེན་དགོས་ཀྱི་ཡོད་རེད། འཁོར་འདས་རུ་ཤན་ཟེར་ཡ་དེ། དེ་འདྲ་ཅིག་མ་ཤེས་ན་ང་ཚོ་སྤྱི་བཏང་རྫོགས་པ་ཆེན་པོ་ལ་འཁོར་འདས་རུ་ཤན་ཟེར་ཡ་ཅིག་ཡོད་རེད་ཟེར་དེ་བས་ཕན་གྱི་མི་འདུག་ག་དེ་མིང་རེད། ཕན་གྱི་མི་འདུག་ད་རུ་ཤན་ཟེར་ཡ་ཚིག་དེ་ལ་ནུས་པ་ཆེན་པོ་ཅིག་ཡོད་བསྡད་པ། ད་ལྟ་ཉམས་སུ་ལེན་ཐུབ་ན་ད་ལྟའི་སྟན་ཐོག་འདི་ཉིད་དུ་གྲོལ་ཐུབ་པ། ཉིན་བསྒོམ་ན་ཉིན་སངས་རྒྱས། མཚན་བསྒོམ་ན་མཚན་སངས་རྒྱས། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མ་དགོས་པར་ཐོས་པས་གྲོལ་ཐུབ་པ་ཟེར་ཡ་དེ་ཡོད་རེད། ཁྱད་ཆོས། དེ་ག་ས་མཁས་པས་བཟོས་བཞག་པ་མ་རེད། ཐ་སྙད་མཁན་པོས་བཟོས་བཞག་པ་མ་རེད། གྲུབ་མཐའ་པས་བཟོས་བཞག་པ་མ་རེད། དེ་འདྲ་བའི་ཁྱད་ཆོས་ཡོན་ཏན་དེ་ཁྲིད་ཀྱི་ནང་ལ་ཡོད་རེད། ཡོད་པ་དེ་ཉམས་སུ་མ་བླངས་ན་མིང་སྐམ་པོ་རེད། ཚིག་སྐམ་པོ་རེད། ཕན་གྱི་ཡོད་མ་རེད། བླ་མ་གོང་མ་ཐམས་ཅད་ཀྱིས་དཀའ་སྤྱད་མང་པོ་ཞིག་གནང་། སྲོག་དང་བསྡོས་པའི་དཀའ་བ་སྤྱད། སྙིང་རུས་བྱས། ཞེ་བཅད་བྱས་ནས་བསྒྲུབས་བཞག་པ། བརྩམས་བཞག་པ། དེ་འདྲ་ཞིག་གནང་བཞག་པ་དེ་ཡང་ང་ཚོའི་ལག་ཏུ་ལེན་ནས་ཉི་མ་རེ་རེ་བཞིན་དུ་ཨོ་དེ་གསུང་དེ་ལ་བྱིན་རླབས་འདུག་ནུས་པ་འདུག་ཕན་ཡོན་འདུག་སྟོབས་དང་ནུས་པ་འདུག་གསུངས་པ་ལྟར་དུ་དངོས་གནས་ཀྱི་ཁྱད་ཆོས་ཀྱི་ཡོན་ཏན་འདུག་བསམ་པ་དེ་ང་ཚོའི་སེམས་ཀྱི་གཏིང་ནས་གདེང་ཐོབ་པ་ཞིག་དགོས་ཀྱི་ཡོད་རེད། ཡིད་ཆེས་ཐུབ་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་སྐྱབས་སུ་མཆིའོ་ཟེར་བས་འགྲིག་གི་ཡོད་མ་རེད། དེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཟབ་མོའི་ལྟ་བ། ཟབ་མོའི་སྒོམ། ཟབ་མོའི་སྤྱོད་པ་འདི་འདྲ་ཅིག་གསུངས་བཞག་པ་འདི་ང་ཚོས་ཀྱི་ལག་ཏུ་ལེན་ནས། ལྷག་པར་དུ་གསང་སྔགས་རྙིང་མ་བ། རིག་པ་འཛིན་པའི་རྣལ་འབྱོར་ཕོ་མོ། སློབ་དཔོན་པདྨ་འབྱུང་གནས་ཀྱི་ད་ཅིག་གི་རྗེས་སུ་འཇུག་དེ་ཡིད་ལ་དྲན། སྐྱིད་པོ་བྱུང་ན་ཡང་སློབ་དཔོན་གུ་རུ་རིན་པོ་ཆེ། སྡུག་པོ་བྱུང་ན་ཡང་སློབ་དཔོན་གུ་རུ་རིན་པོ་ཆེ། སློབ་དཔོན་རིན་པོ་ཆེ་ཟེར་ནས་གསོལ་བ་བཏབ་བསྡད་ཡག་གི་དོན་གོ་དེ། མདོ་སྒྱུ་སེམས་གསུམ་གྱི་སྙིང་པོ། སྤྱི་མདོ་དགོངས་པ་འདུས་པ། སྒྱུ་འཕྲུལ་གསང་བ་སྙིང་པོ། དེ་ནས་སེམས་རྫོགས་པ་ཆེན་པོ། མན་ངག་རྫོགས་པ་ཆེན་པོ། ཨོ་དེ་ཡི་བཅུད་འདྲ་པོ་དེ་ད་དེ་རེད། དེའི་ཐོག་ལ་སླེབས་དགོས་ཀྱི་ཡོད་རེད། རིག་པ་འཛིན་ཟེར་ཡ་དེ་རིག་པ་འཛིན་ཟེར་ཡ་དེ་ཆས་ཀྱི་ཐོག་ནས་འགྲོ་བ་མ་ཡིན་པ། བརྒྱུད་རིམ་གྱི་ཐོག་ནས་འགྲོ་བ་མ་ཡིན་པ། ལུགས་སྲོལ་གྱི་ཐོག་ནས་འགྲོ་བ་མ་ཡིན་པ། ཉམས་ལེན་གྱི་གནད་ཀྱི་ཐོག་ནས་རིག་པ་འཛིན་དགོས་ཀྱི་ཡོད་རེད། གང་རིག་པ་འཛིན་རྒྱུ་དེ་མདོ་རྒྱུད་སེམས་གསུམ་ནས་བཤད་པའི་གི་ཉམས་ལེན་དེ་རང་གིས་མ་བྱས་ན་རིག་པ་འཛིན་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་མདོ་རྒྱུད་སེམས་གསུམ་ནས་བཤད་པའི་གི་དོན་དག་དེ་སེམས་ལ་བཞག་ཡོད། དེས་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་ལ་ཕར་འབྱམས་ཤེས་ནས་འཁོར་འདས་ཀྱི་རེ་དོགས་ཟད་ཐུབ་ན་རིག་པ་འཛིན་པ་དེ་རེད། ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་པ། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པའི་གི་ང་ཚོ་ལས་མ་བསྒྲིབས། གང་ཤར་ཤར་གྲོལ། གང་མཐོང་མཐོང་གྲོལ། གང་རིག་རིག་གྲོལ་གྱི་ངང་དུ་འགྲོ་ཐུབ་ན་རིག་པ་འཛིན་པ་དེ་རེད། དེ་འདྲ་དེ། མཉམ་བཞག་སྐབས་སུ་ཡིན་ན་ཡང་འདྲ་འདུག་མཉམ་བཞག་ལས་ལྡང་ནས་རྗེས་ཐོབ་ཀྱི་སྐབས་སུ་ཡིན་ན་ཡང་འདྲ་འདུག་མཉམ་རྗེས་གང་གི་སྐབས་སུ་ཡང་དེ་ཡི་རིག་པ་འཛིན་པའི་གི་ཉམས་ལེན་དེ་དང་མ་བྲལ་བ་དགོས་ཀྱི་ཡོད་རེད། དེ་མེད་ན། མཉམ་བཞག་གི་སྐབས་སུ་ཐུན་སྐབས་སུ་ལ་གཅིག་ཡོད་བསྡད་པ་འདྲ་པོ། ཐུན་མཚམས་རྗེས་ཐོབ་ཐ་མལ་པའི་སྤྱོད་ལམ་ལ་འཇུག་ཡོང་དུས། ཨ་ནི། རྒྱུད་ཐ་མལ་པ་སོང་བ་ཡིན་ན་མི་ཕན་པ་རེད། དེ་འདྲ་ཡིན་དུས་མཉམ་བཞག་གི་ཉམས་ལེན་གྱི་རྩེ་དེ་རྗེས་ཐོབ་དང་བསྲེ་བའི་ཐོག་ནས། ཕར་ཚུར་འགྲོ་འདུག་ཟ་ཉལ་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་དེ་ལྟ་བུའི་གི་རིག་པ་འཛིན་པའི་རྣལ་འབྱོར་གྱི་ཉམས་ལེན་འདི་ཆེར་ཤེས་ན། རྫོགས་པ་ཆེན་པོ་པ་ཟེར་ཡ་དེ་དེ་རེད། དེ་འདྲ་ཡིན་དུས་དེ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་། ད་གསལ་འདེབས་ཞུ་ཡ་ཡིན། ག་རེ་ཟེར་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་བཀའ་མང་པོ་གནང་བ་རེད། བཀའ་ཁྲིད་གནང་པའི་སྐབས་སུ་ལ་གདམས་ངག་དེ་རང་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་དེ་མ་ཎི་བགྲང་བགྲང་གསུང་གི་ཡོད་པ་རེད། ག་དུས་ཡིན་ན་ཡང་བཀའ་སློབ་གནང་ཡ་དེ་རེད། གདམས་ངག་ཡང་དེ་རེད། གང་ཟག་སྒེར་གཅིག་ལ་གསུངས་ན་ཡང་གདམས་ངག་དེ་རེད། མང་པོའི་ཁྲོད་ལ་གསུངས་ན་ཡང་དེ་རང་རེད། དེ་འདྲ་ཡིན་དུས་ཁ་ནས་ཕྱག་ཆེན་རྫོགས་ཆེན་དབུ་མ་ཟེར་བཤད་བསྡད་པས་ཕན་གྱི་མི་འདུག་ཁ་ནས་རིག་པ་འཛིན་པ་ཟེར་ན་བཤད་ན་ཕན་གྱི་མི་འདུག་ཁ་ནས་རྣལ་འབྱོར་པ་ཟེར་ན་བཤད་ན་ཕན་གྱི་མི་འདུག་ཉམས་ལེན་གྱི་ནང་དུ་ཁྱེར་ཤེས་པ་ཞིག་དགོས་ཀྱི་འདུག་ཁྱེར་སོ་གསུམ་ཚང་དགོས་ཀྱི་འདུག་ཁྱེར་སོ་གསུམ་དེ་ལུས་ལྷ་ལ་ཁྱེར་ཤེས་པ། ངག་ལྷ་ལ་ཁྱེར་ཤེས་པ། སྔགས་ལ་ཁྱེར་ཤེས་པ། ཡིད་དྲན་རྟོག་ཐམས་ཅད་དེ་ཨ་ནི་རིག་པའི་གི་རྩལ་ལ་ཁྱེར་ཤེས་པ་ཅིག་དགོས་ཀྱི་འདུག་དེ་འདྲ་བའི་གི་ཁྱེར་སོ་གསུམ་དེ་གྲུབ་ཡོད་པ་ཡིན་ན། དེ་རྣལ་འབྱོར་པ་དེ་ལ་ཕྱི་གི་བར་ཆད་ཡོང་གི་མ་རེད། ནང་གི་བར་ཆད་ཡོང་གི་མ་རེད། གསང་བའི་བར་ཆད་ཡོང་གི་མ་རེད། ཕྱི་ནང་གསང་གསུམ་གྱི་བར་ཆད་དེ་གང་ལ་བརྟེན་ནས་ཡོང་ན། བདེན་འཛིན་གྱི་བློ་འདི་ལ་བརྟེན་ནས་བྱུང་བ་རེད། གཉིས་འཛིན་གྱི་རེ་དོགས་ཀྱི་བློ་ཨ་འཐས་འདི་གི་སྟེང་ནས་བྱུང་བ་རེད། ཨ་འཐས་རེ་དོགས་ཀྱི་བློ་དེ་ཟད་པར་བྱེད་པ་ལ་འདི་ནས་བཤད་པའི་གི་ད། སྤྲོས་མེད། ཤིན་ཏུ་སྤྲོས་མེད། རབ་ཏུ་སྤྲོས་མེད་ཀྱི་རྣལ་འབྱོར་མཐའ་དག་གི་སྙིང་པོ་དེ། འདིའི་སྐབས་སུ་འཁོར་འདས་རུ་ཤན་དེ་རེད། ད་དེ་ང་ཚོ་བསླབ་དགོས་པ་རེད། ཉིན་དང་མཚན་དུ་དབྱེ་བ་མེད་པ། ཉིན་ལ་ཡང་བྱ་བ་གཞན་གྱིས་བྲེལ་མ་ཆོད་པ། དེ་ལ་བརྟེན་ནས་ཨ་ཨ་ཟེར་ནས་ང་ཚོ་མང་པོ་བསགས་དགོས་ཡ་དོན་དག་དེ་རེད་མ་གཏོགས་དེ་ཡང་རྩེད་མོ་རྩེ་ཡ་དེ་འདྲ་མ་རེད། ཨ་ཨ་ཟེར་ཡ་དེ་རྩེད་མོ་རྩེ་ཡ་མ་རེད། ཨ་ཨ་ཟེར་ཡ་དེ་ལ་དོན་དག་ཆེན་པོ་ཡོད་རེད། དོན་དག་དེ་ག་རེ་ཟེར་ན། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་དེ་ཡི་གེ་ཨ་གི་ནང་ལ་ཡོད་རེད། བརྗོད་མེད་བརྗོད་པ་ཀུན་གྱི་མཆོག་བརྗོད་དུ་མེད་པའི་བརྗོད་པ་ཀུན་གྱི་མཆོག་དེ་ཡི་གེ་ཨ་ཡི་རྣམ་པ་ལ་ཤར་བ་རེད། རྒྱལ་བ་ཐམས་ཅད་ཀྱི་གསུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་ཡི་གེ་ཨ་ཡི་རང་གཟུགས་སུ་ཤར་བ་རེད། དེ་བརྗོད་པ་ཙམ་ཞིག་གིས་རེ་དོགས་ཀྱི་བློ་ཟད་ཐུབ་པ། སྤྲོས་འཛིན་གྱི་བློ་ཟད་ཐུབ་པ། དྲི་མ་གི་བློ་ཟད་ཐུབ་ནས། མཐའ་བཞི་ཡི་སྐྱེ་བ་མཐའ་དག་ཟད་ནས། སྤྲོས་པ་བརྒྱད་ཀྱི་བློ་ཐམས་ཅད་ཟད་ནས་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་སླེབས་ཐུབ་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་སྐྱབས་འགྲོ་ནས་བཟུང་སྟེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ནས་བྱས་ནས་ཡར་བྱས་ནས་ང་ཚོ་ཉམས་ལེན་འགྲོ་དགོས་ཀྱི་འདུག་སྐྱེ་བ་ཤེས་པས་འཇིག་པ་ཤེས། སྐྱེ་བ་ཤེས་དགོས་ཀྱི་འདུག་སྐྱེ་བ་རང་བཞིན་གྱིས་མ་གྲུབ་པ་ཤེས་པས་འཇིག་པ་རང་བཞིན་གྱིས་མ་གྲུབ་པ་ཤེས་དགོས་ཀྱི་འདུག་སྐྱེ་འཇིག་རང་བཞིན་གྱིས་མ་གྲུབ་པ་ཤེས་པས་སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། ཆོས་ཐམས་ཅད་ཀྱི་ནི་མི་རྟག་པའི་གི་གནས་ཚུལ་དེ་ཤེས་ཐུབ་པ་རེད་མ་གཏོགས་ཁ་ནས་མི་རྟག་པ་ཟེར་བས་ཕན་གྱི་མི་འདུག་སྐྱེ་འཇིག་གི་རང་བཞིན་མེད་པར་ཤེས་པས་མི་རྟག་པ་གི་མཚན་ཉིད་ཡང་དག་པ་དེ་ཤེས་ཀྱི་ཡོད་རེད། མི་རྟག་ཉིད་ལ་འཇུག་ཤེས་པས། མི་རྟག་པའི་ལམ་ལ་ཡང་དག་པར་འཇུག་ཤེས་པས་དམ་པའི་ཆོས་ནི་རྟོགས་པར་འགྱུར། དམ་པའི་ཆོས་ཟེར་ཡ་འདི་སྐབས་ཀྱི་དམ་པའི་ཆོས་དེ་སྤྱིར་དམ་ཆོས་མ་ཡིན་པ་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟབ་མོ་དེ་རྟོགས་ཐུབ་ཀྱི་རེད་གསུང་བ་རེད། འོ་དེ་དེ་དང་འདྲ་བ་ད་ད་རེས་འདི་སྐབས་སུ་ལ་ཡ། དེ་ལྟ་བུ་ཡིད་ལ་དྲན་གསུངས་ཤག་དཔེ་ཆ་ནང་ལ་ངག་ཏུ་བརྗོད་ཅིང་ཡིད་དུང་ངེར་དྲན་པ་ཟེར་དུས་དྲན་པ་ལ་ཡ་གསལ་འདེབས་ཞུ་དགོས་ཀྱི་འདུག་དེ་གསལ་འདེབས་ཞུས་པ་ཡིན། ད་མང་ཅིག་འདོན་བཞག་ཡིན། དང་པོ་ལུས་ཀྱི་སྤྱོད་པ་བརྩམས་པ་ནི། གཅེར་བུ་བྱས་ཏེ་འདྲ་མ་འགྲོ་འགྲོ་ཞིང་། ཁ་སྐྲངས་པ་ཐོགས་ནས་སྐྲ་བརྫེས་པ། ལངས་ནས་རྒྱུག་པ་དང་སྒུར་ནས་འགྲོ་བ། མཆོངས་པ་དང་འཁྲབ་པ་དང་ལུས་གསིག་པ་དང་སྤྱི་བོ་ཚུགས་དང་རྒྱབ་འགྲོས་དང་ཉལ་བ། འཕྲེད་པ་དང་ག་ར་བཅུག་པ་དང་ཕྱག་རྒྱ་དང་ཡན་ལག་དཀྲོག་པ་དང་མགོ་སྒྲིལ་བ་དང་། ཨམ་གཙིགས་དང་མཆེ་བ་མཉེ་བ། རྐང་ལག་ཡ་རེ་བཙོངས་ནས་འགྲོ་བ་དང་། འབུ་སྲིན་གྱི་ནུར་འགྲོས་དང་། སྟག་མོའི་མཆོང་སྟངས་ལ་སོགས་པ། ལུས་ཀྱི་རྣལ་འབྱོར་དྲན་ཀུ་ཅོ་བྱས་པའི་མཐར། ད་དེ་དྲན་ཚད་དེ་ཕར་བྱས་བཞག་པ་རེད། ད་རེ་དོགས་མེད་པ་ག་རེ་བྱས་ན་ཕར་བྱས་བཞག་པ་རེད། སྨྱོན་པ་ལྟ་བུ། བསམ་མེད་བུ་ཆུང་ལྟ་བུ། ཡང་ན་སྨྱོན་པ་ལྟ་བུ་ཟེར་ཡ་དེ་རེད། མཐར་ཕྱག་འཚལ་བ་བསྐོར་བ་དང་ལྷ་ཡི་སྟངས་སྟབས་དང་ཕྱག་རྒྱ་བྱས་ལ་འཕྲོ་བཅད། དེ་ནས་མཚན་མོ་བདེ་བས་མ་ཐོབ་འགུལ་འཕྲིག་མེད་པར་ཉལ་བས་ཉལ་བ་གཉིད་ཀྱི་རྣལ་འབྱོར་ཟེར་དེ་ནང་འགྲོ་བ་རེད། ད་དེ་ལྟར་བྱས་པས་ལུས་རུལ་ཞིང་ཆད་པའི་རྟ་དང་གླང་དང་ར་ལུག་དང་བོང་བུ་དང་ལྕེ་སྤྱང་སྟག་གཟིག་དང་དུར་བྱ་དང་འུག་པ་བྱ་རོག་གི་ལྕེ་ཁ་དང་ཁྱི་དང་བ་ཡི་སྐད་ལ་སོགས་པ་བརྗོད་པའི་བར་དུ་ད་སྐད་འདྲ་མི་འདྲ་རྒྱབ་དགོས་པ་རེད། འདི་ག་རེ་བྱས་རྒྱབ་པ་རེད་ཟེར་ན་ད་ཅིག་རེ་དོགས་མེད་པ་བཟོས་པ་རེད་བ། ང་ལ་ཞེན་པ་ལྡོག་པའི་ཆེད་དུ་ད་ནི་ཁྱིའི་སྐད་རྒྱབ། ཝ་མོ་གི་སྐད་རྒྱབ། ཞི་མི་གི་སྐད་རྒྱབ། གཅན་གཟན་གྱི་སྐད་རྒྱབ་པ། དེ་ག་རེ་ཟེར་ན་རྩེད་མོ་རྩེ་བ་མ་རེད། རྩེད་མོ་རྩེ་བ་མ་རེད། དེ་ག་རེ་ང་ལ་རེ་དོགས། ང་ལ་ཞེན་འཛིན། ང་ལ་བདེན་པར་འཛིན་པ་དེ་ཟད་པའི་ཆེད་དུ་དེ་ནི་ང་རས་སུ་བོར་བ། ཆེ་ཤོས་དུ་བོར་བ། ཡ་ཡོལ་དུ་བོར་བ། ཨོ་དེ་ལ་ཇི་མི་སྙམ་པར་བསམ་པ་དེ་ངག་གི་དེ་རེད། དེའི་རྗེས་སུ་དེ་ནས་ཕཊ་ཟེར། ཕཊ་ཟེར་རྫོགས་པ་ཆེན་པོའི་སྐབས་སུ་ཡི་གེ་ཕ་དེ་གཅོད་བྱེད་ཡི་གེ་ཕ་དང་སྡུད་བྱེད་ཡི་གེ་ཏྲ། དེའི་ཐབས་ཤེས་གཉིས་ཀྱི་ཡི་གེ་དེ་གི་ཕཊ་ཟེར་རྒྱུན་བཤད་ཡོང་དུས་ད་ལྟ་རྫོགས་ཆེན་ཚིག་གསུམ་གནད་བརྡེག་གི་ནང་ལ་ཡང་དེ་ནི་བག་ཆགས་དྲག་པོ་གིས་བཅད་པའི་རྣམ་རྟོག་གི་རྒྱུན་དྲག་རགས་པའམ་རྣམ་རྟོག་གི་རྒྱུན་དྲག་པོ་དེ་བཅད་ཐུབ་ཀྱི་རེད། དགྲ་ལ་ངར་ཐུང་ཨེ་མ་ཧོ་ཟེར་ཡོད་པ་རྫོགས་ཆེན་ཚིག་གསུམ་གནད་བརྡེག་ནང་འོ་དེ་རེད། ཧ་དང་ཧོ་དང་ཨོཾ་ལ་སོགས་ད་དེ་སེམས་ཀྱི་རུ་ཤན་རེད། དེ་མ་ཚད་ཁ་སང་ཞིག་ཞུས་ཡོད། ད་རིང་མདོར་བསྡུས་ཤིག་ཞུས་པ་ཡིན། ད་དེ་རྟགས་དེ་མ་བྱུང་གི་བར་དུ་ཉམས་སྣང་རྟོགས་པ་མ་བྱུང་གི་བར་དུ་བརྩོན་དགོས་པ་རེད། ད་དེ་སློབ་མ་སྟ་གོན་གྱི་རིམ་པ་རེད། ད་དེ་སྔོན་དུ་སོང་ནས། ལ་སོགས་ད། ཕྱག་ཐལ་མོ་སྙིང་གར་སྦྱར་ལ། འོ་རེད། ད་སྟོད་གཡོགས་ནི་ཕུད་ཚར་ཤག་འགྲིག་འདུག་བླ་མས་བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན། ཞེས་ལན་གསུམ་དྲིས་པས། ཞེས་ལན་གསུམ་དུ་དྲིས་པས་ཁྱེད་རང་རྣམས་ཀྱི་ལན་དུ། བདག་སྐལ་ལྡན་སེམས་ཀྱི་བུ་གཅིག་པུ་ལགས། དེ་ལྟར་ཡིན་ཕན་ཆད་རང་བཞིན་རྫོགས་པ་ཆེན་པོའི་དཀྱིལ་འཁོར་སངས་རྒྱས་ཉམས་དགའ་བ། རྗེ་སངས་རྒྱས་ཀུན་གྱི་སྐུ་གསུང་ཐུགས་ལྡན་པ། ཟག་པ་རང་སའི་དབྱིངས་ནས་སྐུར་བཞེངས་པའི། དྲི་མ་རང་དག་དབྱིངས་ནས་ཀྱང་། ཐུགས་རྗེ་ཆེན་པོས་འགྲོ་བའི་དོན་མཛད་པའི། བདེ་གཤེགས་འཇིག་རྟེན་གསུམ་པའི་ཐུགས་མངའ་བ། དགོངས་པ་ཉག་གཅིག་མི་གཡོ་དབྱེར་མེད་ཀྱང་། མངོན་གྱུར་དུར་ཁྲོད་གནས་ནས་ཅི་དགོངས་ལ། རང་བཞིན་མཛད་པ་གང་ཡིན་མི་མངའ། བདག་བློ་མོས་པས་སྟོན་ཅིང་འདིར་གཤེགས་ཤིག་ཨེ་མ་ཧོ། བྱིན་རླབས་རྩ་བ་བླ་མ་བརྒྱུད་པ་ཡི། རིམ་པ་གཉིས་ཀྱིས་རིམ་ནས་རིམ་བརྒྱུད་པའི། བདག་ཉིད་ཆེན་པོ་རོ་ལངས་བདེ་བ་དང་། ཆེན་པོའི་སྡུག་བསྔལ་རབ་ཏུ་ཕྱིན་དྲུག་སྒྲུབ་པ་མ་འཇུག་མི་ཏྲ་དང་། ཐུགས་རྗེ་ཆེན་པོས་འགྲོ་བའི་སྡུག་བསྔལ། རྗེ་བཙུན་ཐུགས་རྗེ་ཆེ་ཆེན་ཤྲཱི་སིང་ཧ་དང་། མཁས་པ་ཐེག་པ་ཡོངས་ཀྱི་སྒྲོ་འདོགས། འཇིག་རྟེན་མུན་པ་སེལ་མཛད་ཛྙཱ་ན་སུ་ཏྲ་དང་། གཅིག་ཤེས་ཀུན་བྲལ་ཚེ་ལ་དབང་ཐོབ་པའི། མཁས་པ་ཆེན་པོ་བི་མ་མི་ཏྲ་དང་། རྟག་ཏུ་མཉམ་གཞག་རྗེས་ཐོབ་དབྱེར་མེད་པའི། སེམས་ལ་དབང་ཐོབ་ཏིང་འཛིན་བཟང་པོ་དང་། རང་རྒྱུད་གྲོལ་བ་བློ་ལ་མི་གནས་པའི་བདུད། ཨོཾ་ཨཱཿཧཱུྃ་སྭཱ་ཧཱ། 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 དེ། ད་དེའི་རྗེས་སུ་གསེར་ལ་སོགས་པའི་རིན་པོ་ཆེ་དང་འབྲུ་དང་དྲི་དང་སྨན་དང་མེ་ཏོག་ལ་སོགས་མཎྜལ་དངོས་སུ་བཤམས་ལ་སྟོང་གསུམ་གང་བ་དམིགས་པ་མཎྜལ་འབུལ་བར་ཞུ། ཨོཾ་ཨཱཿཧཱུྃ་ཡིད་བཞིན་རིན་པོ་ཆེས་བརྒྱན་པའི་ཞིང་། ད་ཁྱེད་རང་རྣམས་བཞེངས་རོགས་ཞུ། ཡང་བཞེངས་པར་ཞུ། ད་སྤྲོས་པ་མེད་པའི་བྱིན་རླབས་དབབ་པ་རེད། སྤྲོས་པ་མེད་པའི་བྱིན་རླབས་དབབ་པའི་ཆེད་དུ་ཁྱེད་རང་རྣམས་རང་རང་གི་གདན་ལས་བཞེངས། སྟོད་གཡོགས་ཕུད། ཐལ་མོ་སྙིང་གར་སྦྱོར། རྐང་པའི་ལོང་བུ་གཉིས་གཤིབ། བླ་མ་གཞི་ཡི་ཀུན་ཏུ་བཟང་པོ་ལ་བསྒོམ། རྡོ་རྗེ་སེམས་དཔའ་དངོས་ཡིན་སྙམ་པའི་ངེས་ཤེས་བསྐྱེད་ལ། དེ་ལ་རྣམ་རྟོག་གཞན་གྱིས་བར་མ་ཆོད་པ། རླུང་མིག་སེམས་གསུམ་གཅིག་ཏུ་དྲིལ་བའི་ཐོག་ནས་བླ་མའི་ཐུགས་ཀ་ལ་མ་ཡེངས་པར་གཏོད་ཅིག། ད་ཁྱེད་རྣམ་པ་ཕྱག་གཉིས་དེ་སྤྱི་བོ་ལ་འགེབས་པར་ཞུ། འདི་འདྲ། ཡེ་ཤེས་བྱུང་གནས་འགྲོ་གསུམ། དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། མཐར་གང་དུ་འགྲོ། བྱུང་གནས་འགྲོ་གསུམ་གྱི་ཐོག་ནས། ད་བྱུང་གནས་འགྲོ་གསུམ་ཡོད་ན་བྱུང་གནས་འགྲོ་གསུམ་དེ་སུས་རྙེད་པ་རེད། དེ་ལ་ཡང་མཁན་པོ། བྱེད་པ་པོའམ་མཁན་པོ་ཅིག་ཡོད་པ་རེད། དེ་དང་བཅས་པའི་སེམས་མཁན། སེམས་མཁན་ཟེར་གྱི་རེད་བ། སེམས། དེ་ལ་མཁན་པོ་དང་བཅས་པ་རྩད་བཅད་ནས་དེ་སེམས་ཀྱི་མཁན་པོ་ཤི་དགོས་པ་རེད། སློབ་མ་ཁྱེད་རང་རྣམས་ལུས་གནད་དེ་ཉིད་ཀྱིས། ཁ་ཤར་གྱི་ནམ་མཁའ་ལ་གཏོད་ཅིག། ད་དེ་སེམས་ཀྱི་མཚང་བཙལ་དགོས། ཁྱེད་རང་རྣམ་པ་ཚོ་ཐུགས་ལ་ཡ། དགོས་འདུག་འདུག་དང་མི་འདུག། ཡར་འགྲོ་ན་འགྲོ་ས་འདུག་གམ། འགྲོ་བའི་མཁན་པོ་འདུག་གམ། འགྲོ་ན་འགྲོ་ས་འདུག་གམ། འགྲོ་བའི་མཁན་པོ་འདུག་གམ། ད་ལྷོ་ཡི་ཕྱོགས་སུ། འདི་ཚུར་རེད་ང་རྩ་ལ། ཨེ་མ་སྐལ་པ་དང་ལྡན་པ་ཁྱེད་རྣམས་ནུབ་ཕྱོགས་ཀྱི་ནམ་མཁའི་དཀྱིལ་ལ་ཕར་གམ་གམ་སོང་དང་། ཡང་ནུབ་ཕྱོགས་ཀྱི་ནམ་མཁའི་དཀྱིལ་ལ་ཕར་གམ་གམ་སོང་དང་། ནུབ་ཕྱོགས་ཀྱི་ནམ་མཁའི་ཁམས་ལ་ཕར་གམ་གམ་སོང་དང་། འགྲོ་ན་འགྲོ་ས་འདུག་གམ། མ་ཁྱེད་རྣམས་བྱང་ཕྱོགས་ཀྱི་ནམ་མཁའི་དཀྱིལ་ལ་ཕར་བལྟས་ནས་གམ་གམ་སོང་དང་། བྱང་ཕྱོགས་ཀྱི། བཞུགས་པར་ཞུ། ནམ་མཁའ་ལ་ཐིམ། ནམ་མཁའ་ལ་གཟིགས་པར་ཞུ། ནམ་མཁའི་དབྱིངས་ལ་ལྟོས་ཤིག། ནམ་མཁའི་དབྱིངས་ལ་ལྟོས་ཤིག། དེའི་དོན་དག་དེ། ཆོས་ཀྱི་སྐུ། ཀུན་ཁྱབ་ཀུན་ཏུ་བཟང་པོ་དེ་འཁོར་འདས་ཀྱི་ཆོས་ཐམས་ཅད་ལ་བཟང་པོ་དང་ངན་པ་གང་གིས་ཀྱང་མ་གོས་པར་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཆོས་སྐུ་མཁའ་མཉམ་དག་པའི་དཀྱིལ་འཁོར། དོན་དམ་པའི་དཀྱིལ་འཁོར་བསྟན་པ་རེད། ཆོས་སྐུ་མཁའ་མཉམ་དག་པའི་དཀྱིལ་འཁོར་བསྟན་པར་བྱའོ། ད་ཡེ་ཤེས་ཀྱི་ལྷ་མོ་བསྟན་པ། སློབ་མ་ཀུན་སྟོད་གཡོགས་ཡར་གོན་ནས་ཟེར། སྟོད་གཡོགས་མཆོད་རོགས་གནང་། སྟོད་གཡོགས་ཡར་མནབས་ནས། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་ལ། སྟེང་གི་ཉི་མའི་ཕྱོགས་བཞི་ལ་ཉི་མ་བཞིས་བསྐོར་ཏེ་ལྔ་ཤར་བ་ཇེ་མཐོར་སོང་ནས་མཐར་མི་མངོན་པའི་ངང་དུ་སོམས་ཤིག། ད་དེ་སེམས་དམིགས་པ་ཙམ་གནང་ན་འགྲིག་གི་རེད། ཨེ་མ་སྐལ་ལྡན་ནམ་མཁའི་དཀྱིལ་ཡ་གི་ན། ངའི་མཛུབ་མོ་ནམ་མཁའ་ལ་བསྒྲེངས་པའི་ཉི་མའི་དཀྱིལ་འཁོར་འོད་ཁྲ་བོ་ལྔ་པོ་ལ་ཤེས་པ་གཏོད་ལ་ཇེ་མཐོ་ཇེ། འོད་ལྔ་ཅིག་སྒོམ་བཞག་ན་འགྲིག་གི་ཡོད། ད་ལྟ་མཐོང་ཡ་ད་མི་འདུག། ད་མ་གཞི་འདི་རྣམ་པ་འདྲ་བོ་ཅིག་རེད། ཉི་མ་ལྔ་ནི་ཡེ་ཤེས་ལྔ་ཡི་སྣང་བ་ཡིན། མ་གཏོགས་ལྷར་མ་གཏོགས་ལྷར་མ་གཏོགས་ཞེས་ཚར་གསུམ་བརྗོད་པ་དེ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྟེ་སྐུ་གསུམ་གྱི་ངང་ལས། གཞི་ཡི་སྐུ་གསུམ་ལས་ངང་ལས་མ་གཡོས། ལམ་གྱི་སྐུ་གསུམ་ལས་མ་གཡོས། འབྲས་བུའི་སྐུ་གསུམ་ལས་མ་གཡོས་པས། གཞི་དང་ལམ་དང་འབྲས་བུའི་སྐུ་གསུམ་དབྱེར་མེད་དུ་གྱུར་པར་གདའོ། ད་རྐང་པ་གཡས་བརྐྱང་གཡོན་བསྐུམ་སློབ་དཔོན། མཛུབ་མོ་གཉིས་མིག་ལ་བཙུགས་པས་ཨ་ཞེས་བརྩེགས་མར་བརྗོད་ཡོང་དུས། དེའི་དོན་དག་དེ་ད་ཕྱོགས་བཞི་ལ་ལྟ་བའི་སྐབས་སུ། རྐང་པ་གཡས་པ་བརྐྱངས་པ་དེ་འཁོར་བའི་སྤྲོས་པ་གཅོད་པའི་བརྡ། གཡོན་བསྐུམ་པ་དེ་མྱ་ངན་ལས་འདས་པའི་སྣང་བ་མཚོན་པའི་བརྡ། མཛུབ་མོ་མིག་ལ་བཙུགས་པ་དེ་ཡེ་ཤེས་མིག་ནི་འཆར་བ་མཚོན་པའི་བརྡ། ད་མིག་ནི་འཆར་འདི་ནས་མར་ཤར་བའི་སྐད་ཆ་མ་རེད། ད་ཡེ་ཤེས་བསམ་གྱིས་མི་ཁྱབ་པའི་གནས་ཚུལ་དེ་དུས་རྟག་ཏུ་ཡེ་ཤེས་ལ་སྒྲིབ་གཡོགས་དང་བྲལ་བའི་ཐོག་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གནས་སྣང་མ་འདྲེས་པར་གཟིགས་པ་མཁྱེན་པ་ཅིག་ཡོད་རེད། དེ་ད་རང་བྱུང་དགོངས་པ་ཟང་ཐལ་གྱི་གནས་ལུགས་ངོ་མ་དེ་དེའི་སྟེང་དུ་འགྲོ་བསྡད་པ་རེད། དགོངས་པ་ཟང་ཐལ་ཟེར་ཡ་དེ། འོ་དེ་འདྲ་ཡིན་དུས་ད་ཡེ་ཤེས་མིག་ནི་འཆར་བ་མཚོན་ཞིང་ཨ་ཞེས་བརྗོད་པས། དེ་ནི་ཆོས་ཐམས་ཅད་སྐྱེ་བ་མེད་པ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན། སྤྲོས་པ་ཉེར་ཞི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་ཡི་གེ་ཨ་ཡིས་མཚོན་པ་རེད། དེ་ལ་བརྟེན་ནས་དཔེར་ན་དབུ་མ་གི་སྐབས་སུ་ཡིན་ན་ཡང་སྐྱེ་བ་མེད་པའི་གི་དོན་དེ་རྟོགས་ཐུབ་ན། མཉམ་ཉིད་དགུ་བཤད་པའི་ནང་ནས་སྐྱེ་བ་མེད་པའི་མཉམ་པ་ཉིད་དེ་ཤེས་ཐུབ་ན། ལྷག་མ་ཐམས་ཅད་དེ་ཤུགས་ཀྱིས་རྟོགས་ཐུབ་པ་བཤད་ཀྱི་ཡོད་པ་དེ་དང་འདྲ་བ་དང་སྐྱེ་བ་མེད་པ་དེ་གཙོ་བོ་ཡིན་པ་རེད། ཨ་ནི་ཡི་གེ་ཀུན་གྱི་མཆོག། ཡི་གེ་ཀུན་གྱི་མཆོག་ཡིན་ཏེ། དེའི་ཡི་གེ་དེ་བརྗོད་མེད་བརྗོད་པ་ཀུན་གྱི་ཡི་གེ་དེ་རེད། བརྗོད་མེད་བརྗོད་པ་ཀུན་གྱི་ཡི་གེ་དེ་དུས་གསུམ་རྒྱལ་བའི་ཐུགས་ཀྱི་དགོངས་པ་ཡི་གེ་དེ་རེད། དོན་དམ་པའི་ཡི་གེ་བདག་ཡིན་ནོ། ཨ། ད་མིག་ནམ་མཁའ་ལ་ཧུར་ཕྱུང་ནས་གཟིགས་པར་ཞུ། ནམ་མཁའ་འདི་ནི་རྒྱ་ཆེ། དབྱིངས་སུ་ཐིམ་པར་མཚོན་པ་གདའོ། ད་མཎྜལ་ཕུལ་ཡ་དེ་མཎྜལ་གྱི་དག་པ་བཤད་པ་རེད། ཀྱེ་སྐལ་ལྡན་ན་དྲི་ཡི་མཎྜལ་ལ་མེ་ཏོག་ལྔ་ཡོད་ཅིང་ཆོས་ཉིད་སྟོང་པ་ཉིད་བསྒོམ་པ་ལ་དབང་བ་ཡིན་ནོ། ད་སྒོམ་དགོས་པ་རེད། བར་དོ་ལ་སྒུག་དགོས་ཡ་མི་འདུག་ག། སྐྱེ་བ་ཕྱི་མ་ལ་སྒུག་དགོས་ཡ་མི་འདུག། བར་དོ་ལ་སྒུག་དགོས་ཡ་མི་འདུག། ང་ཚོ་དེ་ད་སྟན་ཐོག་འདི་ཉིད་དུ་གྲོལ་དགོས་ཀྱི་ཡོད་རེད། ཚེ་འདི་ཉིད་ལ་གྲོལ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཚེ་འདི་ལ་གྲོལ་བ་ལ་ད་དེ་ལྟ་བུའི་གི་ལམ་ལ་བསླབས་ནས་ཆོས་ཉིད་སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་དབང་དགོས་པ་རེད། དེའི་གཞི་ལམ་གྱི་སྣང་བ་ངོ་སྤྲོད་པ་སྒོམ་རུང་གི་ནུས་པ་རྒྱུད་ལ་བཞག་པ་ཡིན་ནོ། དེ་ལྟར་དབང་བསྐུར་ལེགས་པར་ཐོབ་པའི་དམ་ཚིག་ཚུལ་བཞིན་དུ་བསྲུང་སྙམ་དུ་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ས་གཞི་བལྟ་ཡ་མེད། སྣང་གྲགས་རིག་གསུམ་ལྷང་ལྷང་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས། ཨ་ཨ་ཨ། ད་དེ་ཨ་དེ་གསུངས་པའི་སྐབས་སུ་ཕྱི་ལ་ཕེབས་པའི་སྐབས་སུ་དེ་ནས་ཅིག་ལུས་ཀྱི་ཞེན་པ་ངག་གི་ཞེན་པ་སེམས་ཀྱི་ཞེན་པ་དེ་ག་ཚོད་ཡིན་ན་མར་ཆུང་དུ་བཏང་ནས་ངག་བརྗོད་མེད་ལུས་གཡོ་འགུལ་མེད་པ་སེམས་རྟོག་མེད་ཀྱི་ངང་ལ་དེ་ནས་ཕེབས་ཐུབ་ན་ཡག་པོ་ཡོད་རེད། ད་དེ་རེད་བ། ཉམས་ལེན་གྱི་གནད་འདྲ་བོ་དེ་ལ་འགྲོ་བ་མ་གཏོགས་ཡང་ང་ཚོ་དཀྱིལ་འཁོར་གྱི་ནང་ལ་ཡ་གང་གཟབ་གཟབ་བྱས་ཕྱི་ལ་འགྲོ་བའི་སྐབས་སུ་བག་མེད་དང་ཐ་མལ་པ་ཤོར་སོང་བ་ཡིན་ན་དེ་ནས་དབང་གི་བྱིན་རླབས་འཇུག་ཡ་ཁག་པོ་རེད། དེ་ཡིན་དུས་ཨ་ཨ་ཞེས་པའི་སྐབས་བརྗོད་མེད་ཀྱི་དོན་དེ་ཡིད་ལ་དྲན་པའི་ཐོག་ནས་སྤྱོད་ལམ་ལ་འཇུག་པར་ཞུ། ཨ་ཨ་ཨ་ཨ། སྡུག་བསྔལ་ཐམས་ཅད་ལས་གྲོལ་བའི་བདེ་བ་ལ་སྤྱོད། སྤོས་ཀྱི་ཏིང་ངེ་འཛིན་བྱང་ཆུབ་ཀྱི་རོ་ལ་སྤྱོད། འབྲུ་ཡི་འབྱོར་པ་མཐའ་ཡས་པ་ལ་སྤྱོད་པའི་བརྡའོ། ད་རབ་ཏུ་སྤྲོས་པ་མེད་པའི་དབང་བསྐུར་ཞུ་བ་ལ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སྔོན་དུ་ལེགས་པར་གསལ་བཏབ་སྟེ། ད་དྲིས་ལན་གྱི་རྗེས་སུ་གནང་བ་སྦྱིན་པ་རེད། འོ་དོན་དམ་ངེས་པའི་དཀྱིལ་འཁོར་དུ་འཇུག་པར་འདོད་པ་ཁྱེད་རྣམས་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་ཅན་དང་། ལམ་འོག་མ་ཉན་རང་གི་རིགས་ཅན་ལམ་འདིར་འཇུག་པའི་སྐལ་པ་མེད་པ། གདམས་ངག་ཐབས་ཀྱིས་བསྐུལ་བའི་བསམ་པ་སྤངས་ནས་བླ་མ་དང་ལམ་རྫོགས་པ་ཆེན་པོ་ལ་ཕྱིར་མི་ལྡོག་པའི་དད་པ་དང་བརྩོན་འགྲུས་བརྟུལ་ཞུགས་དང་ལྡན་པའི་གང་ཟག་གི་ཆོས་སྐལ་ཡིན་པར་ཤེས་པས་རང་རྒྱུད་ལ་ལེགས་པར་བརྟགས་ཤིང་བླ་མའི་དྲི་བ་འདི་ལ་ངེས་པར་གྱིས་ཤིག་བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན་ཞེས་བླ་མས་ལན་གསུམ་དུ་དྲིས་པས་ཁྱེད་རང་རྣམས་ཀྱིས་ལན་དུ། བདག་སྐལ་ལྡན་སེམས་ཀྱི་བུ་གཅིག་པུ་ལགས། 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 དེ་ལྟར་ཡིན་ཕན་ཆད་སེམས་ཉིད་གདོད་མ་ནས་སྐྱེ་མ་མྱོང་བའི་དཀྱིལ་འཁོར་འདིར་ཞུགས་ཤིག་ད་ཕྱག་ཐལ་མོ་སྦྱར་ནས། འོ་རིགས་ཀྱི་བུ་རྣམས་ཉོན་ཅིག་དེ་ལ་མཐར་ཐུག་དོན་གྱི་དབང་བསྐུར་བ་ལ། ད་མཐར་ཐུག་གི་དོན་དབང་རེད། བདག་གཞན་འཁོར་བ་ལས་བསྒྲལ་བར་འདོད་པའི་བློ་ངེས་འབྱུང་གི་ཁྱད་པར་ཅན། གདམས་པ་དང་བླ་མ་ཡ་མ་བྲལ་བའི་དད་པར་བྱེད་པ་ཅན། དེ་ནི་མེད་ན་ཆོས་རྫོགས་པ་ཆེན་པོ་ཡིན་ཀྱང་གང་ཟག་ངེས་པ་མེད་པའི་རྒྱུད་ལེགས་པར་ཆོད་ལ། ད་དང་པོ་བསམ་པ་ངེས་འབྱུང་གི་བློ་དགོས་པ་རེད། དེའི་སྟེང་དུ་གདམས་པ་དང་གཅིག་བླ་མ་གཉིས་དེ་ཡ་མ་བྲལ་བའི། བླ་མ་ཟེར་ན་ཡང་གདམས་པ། གདམས་པ་ཟེར་ན་ཡང་བླ་མ། འོ་དེ་འདྲ་ཅིག་གི་ད་དད་པ་ཁྱད་པར་ཅན་ཡོད་ཀྱི་མེད་པ་ཡིན་ན་ཆོས་རྫོགས་པ་ཆེན་པོ་རེད་ཟེར་ན་ཡང་ཐ་སྙད་ཙམ་ཞིག་རེད། དེ་གིས་ཕན་མི་ཐོགས་པ་རེད། དེ་ལ་བརྟེན་ཏེ་གང་ཟག་ངེས་པ་མེད་པའི་རྒྱུད་ལེགས་པར་ཆོད་ལ་གཞི་གཏན་ལ་འབེབས་པ་ལ་རྫོགས་པ་ཆེན་པོ་གི་དང་པོ་གཞི་ཀ་དག་དང་ཁྲེགས་ཆོད་གཉིས། ལམ་གྱི་སྐབས་སུ་ལྷུན་གྲུབ་དང་ཐོད་རྒལ་གཉིས་ཀྱིས་ཨ་ནི་སྒོམ་རུང་བ་ཞིག་དགོས་ཀྱི་ཡོད་རེད། ནུས་པ་ཐོབ་རུང་བ་ཞིག་དགོས་པ་རེད། ད་གཙོ་བོ་ཀ་དག་ཁྲེགས་ཆོད་ལྷུན་གྲུབ་ཐོད་རྒལ་བཞི་དེ་ཡིས་ད་ལམ་བསྒོམས་ནས་ནུས་པ་ཐོབ་རུང་གི་བཀོད་པ་རྒྱུད་ལ་འཇོག་པ་ཡིན་པས་དད་གུས་མོས་པ་བརྟན་པོ་ད་རབ་ཏུ་འདི་གདམས་ངག་འདི་དེའི་སྟེང་ནས་འགྲོ་གི་ཡོད་པ་རེད། རབ་དད་གུས་མོས་པ་བརྟན་པོ་གསོལ་བ་འདེབས་པ་འདི་ཡི་རྗེས་སུ་ལན་གསུམ་དུ་གནང་བར་ཞུ། ཀྱེ་ཀྱེ། ཀྱེ་དམ་པ་བདག་ལ་བསྟན་དུ་གསོལ། ད་ཁྱེད་རང་རྣམས་ངོ་མ་དེ་ད་དབང་འདི་སྐབས་ལ་སླེབས་ཡོད་རེད། སེམས་ཉིད་ཀྱི་རང་བཞིན་བསྟན་དགོས་ཀྱི་ཡོད་རེད། དབང་དངོས་དེ་ལ། དེ་ཡིན་དུས། ད་སེམས་ཉིད་ཀྱི་ངོ་བོ་བསྟན་པར་བྱེད་པ་ལ་ཁྱེད་རང་རྣམས་ཀྱི་ལུས་མ་བཅོས་པ་རང་བབས་སུ་བཞག་ངག་མ་བཅོས་པ་ལྷོད་ལ་ཞོག་ཡིད་མ་བཅོས་པ་བླ་མའི་ཐུགས་ཀར་ལ། མིག་ཅེ་རེ་དང་བཅས་པས་ལྟོས་ལ། ད་སེམས་ཀྱི་མཚང་བཙལ་བ། སེམས་ཀྱི་གནས་བཙལ་བ། སེམས་ཀྱི་བྱུང་བཙལ་བ། སེམས་ཀྱི་མཚན་ཉིད་བཙལ་བ། ད་དེ་ཚོའི་ཡོན་ཏན་ཡོང་བསྡད་ཀྱི་ཡོད་རེད། ང་ཚོའི་དུས་རྒྱུན་སེམས་སེམས་ཟེར་དུས་མི་རིག་དགུ་རིག་མི་མཐོང་དགུ་མཐོང་། མི་དྲན་དགུ་དྲན་གྱི་སེམས་འདི་རང་རེད། འདི་ལས་ལོགས་སུ་གྱུར་པའི་སེམས་ཡོད་མ་རེད། སེམས་ཉིད་ཀྱི་གནས་ལུགས་དེ་དེ་ལྟ་བུ་གི་ད་སྒྲིབ་པའི་གི་རྣམ་པར་རྟོག་པ་དེ་ཡིས་བཅིངས་བསྡད་པ་རེད། དེ་ཡིས་གཡོགས་བསྡད་པ་རེད། དེ་དང་མ་བྲལ་གྱི་བར་དུ་སེམས་ཉིད་ཀྱི་རང་ཤར་རང་ལ་ཡོད་ཀྱང་རྙེད་མི་ཐུབ་པ་རེད། བླ་མས་སེམས་གང་ཡིན་ཞེས་དྲིས་པའི་སྐབས་སུ་ཁྱེད་རང་རྣམས་ཀྱིས་སེམས་ཀྱི་ངོ་བོ་ལ་ཅེར་གྱིས་ལྟ་དགོས་པ་རེད། སེམས་འདི་རེད་ཟེར་ནས་ངོས་བཟུང་གང་ཡང་ཡོད་མ་རེད། བཞག་བཞག་ན། ལྷང་ངེ། ལྷན་ནེར། ས་ལེར། ཧྲིག་གེར་ཡོད་བསྡད་པ། འདི་ཟེར་ནས་གཏད་ར་ལ་བཞག་ཡོང་སླེབས་ཡོང་དུས་རྙེད་རྒྱུ་མེད་བསྡད་པ། དེ་འདྲ་ཅིག་ཡོད་རེད། ཆུ་ཀླུང་ཆེན་པོ་རྒྱུད་ཀྱི་ནང་དུ། མ་ནོར་ལམ་མཆོག་སྙིང་པོ་དོན་གྱི་བརྡ། ཚིག་ལམ་ཆད་པ་རྟོག་མེད་ཤིང་རྟའི་སྲོལ། དོན་གྱི་བཟླས་བརྗོད་བླ་མའི་རྣལ་འབྱོར་ཟབ། དུས་གསུམ་རྒྱལ་བའི་ཐུགས་ཀྱི་ཉིང་ཁུ་ཡིན། མ་ནོར་ལམ་མཆོག་སྙིང་པོ་དོན་གྱི་བརྡ། མ་ནོར་བ་གཞི་མ་ནོར་བ། ལམ་མཆོག་ཏུ་གྱུར་པ། འབྲས་བུ་སྙིང་པོ་མངོན་དུ་གྱུར་པ། ཀུན་རྫོབ་ཀྱི་བརྡ་མ་ཡིན་པ་དེ་དོན་དམ་པའི་བརྡ་ཡི་ཐོག་ནས་མཚོན་དགོས་པ་རེད། མ་ནོར་ལམ་མཆོག་སྙིང་པོ་དོན་གྱི་བརྡ། ངག་ནས་སེམས་འདི་འདྲ་ཅིག་ཡོད་རེད། དེ་ཡི་མཚན་ཉིད་འདི་རེད། དེ་ཡི་ཁ་དོག་འདི་རེད། དེ་ཡི་རང་བཞིན་འདི་རེད། དེ་ཡི་ངོ་བོ་འདི་འདྲ་ཅིག་ཡོད་རེད་ཟེར་ནས་ག་ཚོད་ཅིག་བཤད་ན་ཡང་མཚོན་མི་ཐུབ་པ་རེད། དེ་ལ་བརྟེན་ནས་ཚིག་ལམ་ཆད་པ། ཚིག་གི་ལམ་ཆད་སོང་བ་རེད། ཐ་སྙད་ཀྱི་ལམ་ཆད་སོང་བ་རེད། རྗོད་བྱེད་ཀྱི་ལམ་ཆད་སོང་བ་རེད། དཔེ་ཡི་ལམ་ཆད་སོང་བ་རེད། ཚིག་ལམ་ཆད་པ། རྟོག་མེད། རྟོག་བྱ་རྟོག་བྱེད་དང་བྲལ་བ། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོག་རེད། རྟོག་མེད་ཟེར་མ་ཡང་རྣམ་རྟོག་མེད་པའི་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་དེ་མ་རེད། རྟོག་མེད་ཟེར་རྟོག་ཏུ་རྟོགས་སུ་མེད་པ། འདས་པའི་སངས་རྒྱས་རྣམས་ཀྱིས་མ་གཟིགས། མ་འོངས་པའི་སངས་རྒྱས་རྣམས་ཀྱིས་གཟིགས་པར་མི་འགྱུར། ད་ལྟ་བའི་སངས་རྒྱས་རྣམས་ཀྱིས་ཀྱང་མི་གཟིགས། མ་གཟིགས། མི་གཟིགས། གཟིགས་པར་མི་འགྱུར་བས། རྟོགས་པར་མི་འགྱུར་བས་ཆོས་རྟོག་མེད། ཤིང་རྟའི་སྲོལ། དོན་དམ་པའི་ཤིང་རྟ། ཤིང་རྟ་ཆེན་པོའི་སྲོལ། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱི་ད་སྲོལ་དེ་དེ་རེད། མ་ནོར་ལམ་མཆོག་སྙིང་པོ་དོན་གྱི་བརྡ། ཚིག་ལམ་བྱེད་པ་རྟོག་མེད་ཤིང་རྟའི་སྲོལ། དོན་གྱི་བཟླས་བརྗོད་ད། མ་ཎི་འདོན་ཡག་ལ་སོགས་པ་དང་ཁ་ཏོན་འདོན་ཡག་ལ་སོགས་པ་དེ་ཚོ་མི་དགོས་པ་རེད། ཁ་ཏོན་མང་པོ་འདོན་བཟླས་བརྗོད་མང་པོ་བྱས་བསྡད་པ་ཡིན་ན་ཡང་སེམས་ཀྱི་གནད་དེ་རྙེད་མ་ཐུབ་ན། དེ་ནས་ཁ་འདོན་བསགས་ན་ཕན་ཐོགས་མི་འདུག་བ། ཁ་འདོན་གྱིས་བཅིངས་འགྲོ་བ་རེད། བཟླས་བརྗོད་མང་པོ་བྱས་ན་ཡང་མི་ཕན་པ་རེད། དེ་རིང་ཁ་འདོན་ཆད་སོང་འདུག་ཟེར་བའི་སྐབས་སུ་སེམས་ཀྱི་བག་ཆགས་ཉམས་ལེན་གྱི་ལ་བསམ་བློ་བཏང་གི་ཡོད་མ་རེད། འཕྲལ་ལ་བསམ་བློ་བཏང་ནས་དེ་ཆད་སོང་འདུག་བསམ་པ་རེད། ཁ་འདོན་ཆད་སོང་ད་སེམས་པ་སྐྱིད་པོ་མི་འདུག་ག་རེ་ཆགས་སོང་། ཁ་འདོན་ཆད་སོང་། ཁ་འདོན་ཆད་ན་ག་རེ་ཡོད་རེད། དེ་ངའི་འཕྲལ་རེད། ལྷ་ཐམས་ཅད་ཁོང་ཁྲོ་ཟ་འགྲོ་གི་རེད། ཡི་དམ་ལྷ་ཁོང་ཁྲོ་ཟ་འགྲོ་གི་རེད། དེ་བསམ་བློ་མ་གཏོགས་ཡོད་མ་རེད། ཡང་མིན་ན་ང་ལ་བར་ཆད་ཅིག་སླེབས་ཀྱི་རེད། ཚོང་ལམ་ལ་འགྲོ་གི་མ་རེད། འོ་དེ་རེད། དེ་འདྲ་གི་དེ་ཕན་ཐོགས་མི་འདུག་བ། དེ་ཡིན་དུས་མ་ནོར་ལམ་མཆོག་སྙིང་པོ་དོན་གྱི་བརྡ། ཚིག་ལམ་བྱེད་པ་རྟོག་མེད་ཤིང་རྟའི་སྲོལ། དོན་གྱི་བཟླས་བརྗོད་བླ་མའི་རྣལ་འབྱོར་ཟབ། འདི་ལྟ་བུའི་སེམས་ཉིད་རང་བཞིན་གྱི་ངོ་བོ་ལ་བལྟས་ནས་དེ་ལ། བཅས་བཅོས་མེད་པ། བཅོས་བསྒྱུར་མེད་པ། གང་ཤར་ལྷུག་པར་བཞག་ནས་བཞག་བཞག་པ་ཡིན་ན་བླ་མའི་རྣལ་འབྱོར་ཟབ་ཤོས་དེ་དེ་ཡིན་པ་རེད་གསུངས། དོན་གྱི་བཟླས་བརྗོད་བླ་མའི་རྣལ་འབྱོར་ཟབ། དེ་འདྲ་བོའི་ཉམས་ལེན་བྱེད་ཐུབ་ན་དུས་གསུམ་རྒྱལ་བའི་ཐུགས་ཀྱི་ཉིང་ཁུ་ཡིན། འདས་པའི་སངས་རྒྱས་ཐུགས་ཀྱི་ཉིང་ཁུ་དེ་རེད། མ་འོངས་དང་ད་ལྟར་བཞུགས་བཞིན་པ་མ་འོངས་པ་ལ་འབྱུང་འགྱུར་གྱི་སངས་རྒྱས་ཐམས་ཅད་ཐུགས་ཀྱི་བཞེད་གཞུང་དེ་རེད། དེ་ལ་བརྟེན་ཏེ། དེ་ནི་དུས་གསུམ་རྒྱལ་བའི་ཐུགས་ཀྱི་ཉིང་ཁུ་ཡིན། དེ་ཆུ་ཀླུང་ཆེན་པོ་རྒྱུད་ཀྱི་ནང་ལ་ཡོད་རེད། སེམས་དོན་གྱི་གནས་ལུགས་ངོ་སྤྲོད་སྐབས་ལ་ད་དེ་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སེམས་ཉིད་རང་བཞིན་གྱིས་བརྟན་པའི་དབང་དངོས་ལ་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་རང་བབས་སུ་ལྷོད་ལ་བླ་མའི་ཐུགས་ཀ་ལ་མིག་ཅེ་རེ་གཏོད་ཅིག་ད་ངའི་སེམས་གང་ཡིན་ཟེར་དྲི་དགོས་པ་རེད། དེ་དྲིས་ཡོང་དུས་ཁྱེད་རྣམས་ཀྱི་སེམས་ཀྱི་ངོ་བོ་ལ་ཅེར་གྱིས་ལྟ་བ་མ་གཏོགས་ལན་གང་ཡང་མི་དགོས་པ་རེད། སེམས་གང་ཡིན། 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 ཞེས་དྲིས་པས། བར་དེར་སེམས་དེ་ཧེ་དེ། ས་ལེ། གཟུང་བའི་གི་སྐྱོན་གྱིས་མ་གོས་པ། འཛིན་པའི་གི་སྐྱོན་གྱིས་མ་གོས་པའི་ཤེས་པ་རང་བབས་ཅིག་ཡོང་བ་རེད། རང་བབས། དྭགས་པོ་རིན་པོ་ཆེ་རང་བབས་མ་བཅོས་སོ་མ། དེ་གསུང་བ་ལྟ་བུ་རང་བབས་བཅས་བཅོས་དང་བྲལ་བ། རྫོགས་པ་ཆེན་པོའི་སྐབས་སུ་ཤེས་པ་དེ་གར་ཁོང་གསུངས་པ་ཆམ་གྱིས་ཤར་བ། ཕ་ཡི་ད་ཆ་མ་ཆམ། ཆམ་གྱིས་ཤར་བ། དེ་ཆོས་སྐུའི་དགོངས་པ་རེད། རྫོགས་ཆེན་སྐབས་སུ་ད་དེ་འདྲའི་སྐབས་སུ་ལ་རྫོགས་པ་ཆེན་པོའི་སྐབས་སུ་ལ་འོད་གསལ་ལ་ཡ་ཕྱི་སྣང་བའི་འོད་གསལ། དེ་ནས་ནང་ཕུང་པོའི་འོད་གསལ། གསང་བ་རིག་པའི་འོད་གསལ་ཟེར་གསུམ་ཡོད་རེད་བ། ད་ཕྱི་སྣང་བའི་འོད་གསལ། ནང་གདོས་བཅས་ཕུང་པོའི་འོད་གསལ། གསང་བ་རིག་པའི་འོད་གསལ་གསུམ་ཀ་དེ། དེ་ནས་གདོད་མའི་གི་གཞི་གཞོན་ནུ་བུམ་པའི་སྐུ་རུ་གྲོལ་སོང་བ་རེད། གཞོན་ནུ་བུམ་སྐུར་གྲོལ་བ། ཕྱི་གསལ་ནང་གསལ་གཉིས་ཡོད་རེད། ནང་གསལ་དེ་གཞོན་ནུ་བུམ་སྐུ་དེ་ཡིན་པ། ནང་གསལ་དེ་ལྟ་བུའི་གི་ད་ཕྱི་སྣང་བའི་འོད་གསལ། ཕུང་པོའི་གི་འོད་གསལ། གསང་བ་རིག་པའི་གི་འོད་གསལ་གསུམ་ཀ་དེ་གསུམ་དེ་དབྱེར་མེད་པ་ནང་འོད་གསལ་གདོད་མའི་གཞི་རུ་གནས་འགྱུར་བ། དེ་ཡི་ངང་དུ་གྲོལ་བ། དེ་ཡི་ངང་དུ་འཆོལ་བ། དེ་ཡི་ངང་དུ་ཟད་པ། དེ་ཡི་ངང་དུ་རྫོགས་པ། དེ་ཡི་ངང་དུ་ལ་བཟླ་བ། ད་དེ་དགོས་པ་རེད། དེའི་ལ་བཟླ་བས་སྐུ་གསུམ་འདུ་འབྲལ་མེད་པ་ད་དེ་དུས་ཡོང་བ་རེད། མ་དེ་སྔོན་ལ་སྐུ་གསུམ་འདུ་འབྲལ་མེད་པ་ཟེར་ཁ་ནས་བཤད་པ་མ་གཏོགས་སྐུ་གསུམ་འདུ་འབྲལ་མེད་པ་གི་གདེང་དེ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་ཕྱི་ཡི་འོད་གསལ། ནང་ཕུང་པོའི་འོད་གསལ། གསང་བ་རིག་པའི་འོད་གསལ་གསུམ་དེ་ཨ་ནི་གྲོལ་གཞི། ནང་གསལ་གཞོན་ནུ་བུམ་པའི་སྐུའི་ནང་དུ་གྲོལ་དགོས་པ་རེད། གཞོན་ནུ་བུམ་པའི་ཞིང་ཁམས་ནང་ལ་གྲོལ་དགོས་པ་རེད། དེ་གྲོལ་ན་སྐུ་གསུམ་མི་འགྱུར་བའི་གི་གནས་ལུགས་དེ་དེའི་སྟེང་ནས་བཙན་ས་ཟིན་ཐུབ་པ་རེད། དེ་སྔོན་ལ་བཙན་ས་ཟིན་ཐུབ་ཀྱི་མ་རེད། དེའི་ཕྱིར་ན་ད་སྐུ་གསུམ་དེ་ཆོས་སྐུ་ག་རེ། ཆོས་སྐུ་འཕོ་འགྱུར་མེད་པའི་གི་ལྟ་བ། སྒོམ་པ། སྤྱོད་པ། ཆོས་སྐུ། དེའི་རྗེས་སུ་ལ་དེ་ནི་ལོངས་སྐུ་དེ་རང་གསལ་ཆེན་པོ། ངོ་བོ་སྟོང་པ་ཡིན་བཞིན་དུ་ཡང་རང་གསལ་ཆེན་པོ་དེ་རྫོགས་ཆེན་གྱི་ཚིག་རེད། ཕྱག་ཆེན་ནང་ན་ཡོད་མ་རེད། རང་གསལ་ཆེན་པོ། ཆོས་སྐུ་འཕོ་འགྱུར་མེད་པའི་ཀློང་ནས་ལོངས་སྐུ་རང་གསལ་ཆེན་པོ། རང་གསལ་ཆེན་པོ་ཟེར་དུས་རྒྱུ་རྐྱེན་གྱིས་གསལ་བར་བཟོ་མ་དགོས་པ། རང་བཞིན་ཉིད་ཀྱིས་འོད་གསལ་བ། རྒྱུད་བླ་མ་ནང་ལ་གསུངས་པ་ལྟ་བུར། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཡང་དག་མིན་རྟོག་ལས་བྱུང་འདོད་ཆགས་སོགས། གློ་བུར་དྲི་མས་དེ་ཉོན་མོངས་མི་འགྱུར། སེམས་ཀྱི་རང་བཞིན་འོད་གསལ་རང་གསལ་དེ་མཐོང་ཐུབ་ན། ཆགས་སོགས་ཉོན་མོངས་པའི་བློ་ག་ཚོད་ཅིག་སྐྱེས་པ་ཡིན་ན་ཡང་དེ་ཡིས་སྒྲིབ་ཐུབ་ཀྱི་མ་རེད། དེ་ལྟ་བུའི་གཞི་གནས་ཀྱི་རང་བཞིན་གྱི་འོད་གསལ་དེ་ངོ་ཤེས་མ་ཐུབ་ན། ཆགས་སོགས་ཉོན་མོངས་པའི་གི་བློ་ཡིས་ང་ཚོ་བར་དུ་གཅོད། ཉམས་ལེན་གྱི་བར་དུ་གཅོད། འོ་དེ་ཡོང་གི་རེད། རྣལ་འབྱོར་པ་སེམས་ལ་དབང་ཐོབ་པའམ་འོད་གསལ་ལ་བཙན་ས་ཟིན་ནས་གཉུག་མའི་གི་རང་བབས་སྐྱོང་ཤེས་མཁན་ཅིག་ཡོད་ན། ཇི་ཙམ་ཆགས་སོགས་ཉོན་མོངས་པའི་རྣམ་རྟོག་སྐྱེས་ན་དེ་འོད་གསལ་གྱི་གྲོགས། ཆོས་སྐུའི་ཡོ་ལང་ཟེར་རྫོགས་ཆེན་སྐབས་སུ། ཆོས་སྐུའི་ཡོ་ལང་ཆགས་ཡོང་བ་རེད། བོགས་འདོན་ཆགས་ཡོང་བ་རེད། དགོས་པ་རེད་རྣལ་འབྱོར་པ་ལ། དེ་ལྟ་བུ་དེ་ཉོན་མོངས་པ། སེམས་ཀྱི་གི་གནས་སྟངས་དེ་ཟིན། སེམས་ཀྱི་རྩད་ཆོད། མཚང་རིག་ནས་འོད་གསལ་ཁོར་ཡུག་ཏུ་འབྱམས་ཐུབ་མཁན་ཅིག་ཡོད་ན། དེ་ལྟ་བུའི་འོད་གསལ་རྒྱུན་མི་ཆད་པའི་ཀློང་དུ་ཆགས་སོགས་ཉོན་མོངས་པའི་བློ་ག་ཚོད་ཅིག་སྐྱེས་ན་ཡང་སྐྱེ་རུང་བ་རེད། དེ་ཡིས་བར་དུ་གཅོད་ཐུབ་ཀྱི་ཡོད་མ་རེད། དེ་གལ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ད་ཆོས་སྐུ་འཕོ་འགྱུར་མེད་པ་ལོངས་སྐུ་རང་གསལ་ཆེན་པོ། སྤྲུལ་སྐུ་དེ་འཆར་གཞི་མ་འགགས་པ་ཙམ་ཞིག་རེད། སྤྲུལ་སྐུ་འཆར་གཞི་མ་འགགས་པ་ཙམ། སྤྲུལ་སྐུ་འཆར་གཞི་མ་འགགས་པ་ཙམ་གྱི་ངང་ནས་ལོངས་སྐུ་རང་གསལ་ཆེན་པོ་འཆར་ཐུབ་པ། འཆར་བཞིན་དུ་ངོ་བོ་འཕོ་འགྱུར་དང་བྲལ་བའི་ཕྱིར་ན་ཆོས་སྐུ་སྟེ། དེ་ལྟ་བུ་གཞི་ལམ་འབྲས་བུ་སྐུ་གསུམ་འདུ་འབྲལ་མེད་པ་ཤེས་ཐུབ་པ་དེ་ད་འདིའི་སྐབས་སུ་ཡོང་དགོས་པ་རེད། སྐུ་དང་ཡེ་ཤེས་འདུ་འབྲལ་མེད་པའི་དགོངས་པ་མི་གཡོ་བ་ཟེར་ཏེ། རྫོགས་ཆེན་སྐབས་སུ་སྐུ་དང་ཡེ་ཤེས་འདུ་འབྲལ་མེད་པའི་དགོངས་པ་མི་གཡོ་བ་ཟེར་ཏེ། དགོངས་པ་མི་གཡོ་བ་དེའི་སྟེང་ནས་ད་ངོ་འཕྲོད་དགོས་ཀྱི་རེད། དེ་ཡིན་དུས་ཧེ་ཏེ་ས་ལེ་གཟུང་འཛིན་མེད་པའི་ཤེས་པ་རང་བབས་ཅིག་ཤར་གྱི་ཆོས་སྐུ་དགོངས་པ་དེ་ཡེ་བབས་ཡེ་ཤེས་དབབ་པའོ། ད་དེ་ལ་ཆོས་སྐུ་འཕོ་འགྱུར་མེད་པ་ལོངས་སྐུ་རང་གསལ་ཆེན་པོ་སྤྲུལ་སྐུ་འཆར་གཞི་མ་འགགས་པ་ཙམ་གསུམ་ཡོད་པའི་ནང་ནས་དང་པོ་སྤྲུལ་སྐུའི་དཀྱིལ་འཁོར་དུ་ཞུགས་པའི་དབང་ལ། རྟེན་འབྲེལ་ལུས་ལ། དང་པོ་ཆོས་སྐུའི་བཞུགས་སྟངས་སེང་གེའི་འདུག་ཚུལ། ད་འདི་ཁ་སང་ལུས་གནད་ནང་ལ་མང་པོ་བཤད་ཡོད་རེད། གཅིག་པ་རེད། ཆོས་སྐུའི་བཞུགས་སྟངས་སེང་གེའི་འདུག་ཚུལ་ལྟ་བུ་འདི་ལ་དབྱེ་བ་མང་ཡང་རང་ལུས་དེ་ཀ། ད་དེ་སྐུ་གསུམ་ལས་མི་འདའ་བའི་རྒྱས་བཏབ་པ་རེད། ད་ཁྱེད་རྣམ་པ་ཁ་ལྷོ་ཡི་ཕྱོགས་ལ་ལྟ་བའི་མོས་པ་གནང་། ད་སྐུ་གཟུགས་པོ་འགྱུར་དགོས་མ་རེད། ལྷོ་མའི་ཁ་ལྷོ་ལ་ལྟ་བའི་གི་མོས་པ་དང་བཅས་པའི་ཐོག་ནས་འདི་གསན་པར་ཞུ། ཡང་ལོངས་སྐུའི་བཞུགས་སྟངས་གླང་པོ་ཆེ་ལྟ་བུ་ནས། ད་དེ་ཕྱིར་མི་ལྡོག་པའི་གི་རྒྱས་བཏབ་པ་རེད། ད་སློབ་མ་རྣམས་ཁ་ནུབ་ཏུ་ལྟ་བའི་མོས་པ་དང་བཅས་ཏེ། སྤྲུལ་སྐུའི་བཞུགས་སྟངས་དྲང་སྲོང་ལྟ་བུ་ལུས་ཙོག་པུར་རྐང་པའི་མཐིལ་དཀྱིལ་འཁོར་དུ་ཞུགས་པའི་ཁྱེད་རང་རྣམས་རྐང་པ་རྡོ་རྗེ་སྐྱིལ་ཀྲུང་གིས་འདུག་ལ། ལག་པ་གཉིས་རྡོ་རྗེ་ཁུ་ཚུར་ལྟེ་འོག་ཏུ་བཅིངས། ད་རྡོ་རྗེ་སྐྱིལ་ཀྲུང་བཞུགས། ལག་པ་གཉིས་དེ་ཨ་ནི་རྡོ་རྗེ་ཁུ་ཚུར་བྱས་ཏེ་ལྟེ་འོག་ལ་བཅིངས། མིག་ཧ་རེ་ལྟ། གཙུག་ཏོར་རྣམ་པར་ལྟ་བའི་ལྟ་སྟངས་ཀྱིས་གླང་པོའི་ལྟ་སྟངས་མིག་ཐད་དྲང་དུ་ལྟ་བ་དང་སེང་གེའི་མཆོང་ཐབས་ལ་ལག་པ་ཁུ་ཚུར་གྱིས་སྙིང་ག་ཐད་ནས་ཕར་བསྟན་ཏེ་མཆོང་ཐམས་ཅད་དབུ་ཕྱོགས་གྱེན་སྟུག་པོ་བཀོད་པ། དུར་ཁྲོད་མེ་རི་འབར་བའི་ཞིང་ཁམས་རིག་པ་འོད་ཀྱི་གོང་བུ་སྐར་མདའ་ལྟར་འཕངས་པའི་ཕྱིར་མི་ལྡོག་པའི་ངེས་ཤེས་ཀྱིས། སྐལ་ལྡན་སེམས་ཅན་བུ་གཅིག་པོ་ཡོངས་ཀྱི་དེ་དག་ཐམས་ཅད་ལས་འདས་པའི་ཕ་རོལ་ན་རྒྱན་ཡོངས་སུ་བཀོད་པ་ཞེས་བྱ་བའི་ཡེ་ཤེས་ལྔ་ཡི་ཞབས་ཀྱིས་གསལ་བ་རབ་ཏུ་མཉམ་ཞིང་བུ་ལས་སྲིན་ལྟ་བུ་རང་བབས་ལྷོད་དེ་ཚིག་ཉིད་འདི་ལ་ལྟོས་ཤིག་ད་མིག་སྐོར་རྒྱབ་དགོས་པ་རེད་མིག་འོང་། དེ་ལ་ཡ་ད་ཁྱེད་རང་ན་ཆོས་སྐུ་སེང་གེའི་འདུག་སྟངས་ད་ག་དེ་འདྲ་པོ་རང་བྱས། དེ་ནས་མིག་ཆོས་སྐུའི་གཟིགས་སྟངས་གྱེན་ལ་ལྟ་གཅིག་ཚར་གཅིག་ལྟ། དེ་ནས་སྤྲུལ་སྐུའི་གཟིགས་སྟངས་དེ་མར་ཐུར་ལ་གཅིག་ལྟ། ལོངས་སྐུའི་གཟིགས་སྟངས་དེ་གཡས་ལ་གཅིག་ལྟ། གཡོན་ལ་གཅིག་ལྟ། འོ། གྱེན། ཐུར། གཡས་གཡོན་ད་དེ་སྐོར་ར་རྒྱབ་ཤོག་ཨ། ངས་མར་འདི་ནས་མར་ངོ་སྤྲོད་འདོན་པའི་སྐབས་སུ། ཡིན་ན་ཡང་ད་མང་པོ་བྱས་ན་མགོ་ཡུ་འཁོར་གི་རེད་བ། ག་ལེ་བྱས་ནས། འོ་ག་ལེའི་ནང་ན་འགྲིག་གི་རེད། ད་ཚུལ་ཙམ་ཞིག་རེད་བ། དེ་མ་ལྟ་ཡང་དཔེ་མི་སྲིད་ཨུ་ཚུགས་བརྒྱབ་ན་ཡང་ད་དུང་མགོ་ཡུ་འཁོར་ཡག་པོ་ཡོད་མ་རེད། ཨེ་མ་སྐལ་ལྡན་སེམས་ཀྱི་བུ་གཅིག་པུ་ཉོན་ཅིག་ཐལ་བས་མ་ཞེན་ཅིག་ཡེ་ཤེས་ལས་སླར་མ་ལྡོག་ཅིག་སྐུ་ལས་སླར་མ་ལྡོག་ཅིག་ད་བླ་མའི་མན་ངག་ལ་བརྟེན་ནས་ཡེ་ཤེས་ངོ་འཕྲོད་པ་རེད། ད་ངོ་འཕྲོད་ཟིན་པ་དེ་དེ་རང་ནམ་ཞག་ཆུ་བོ་རྒྱུན་དུ་སྐྱོང་ཐུབ་པ་དགོས་ཀྱི་རེད་མ་གཏོགས། དེ་སྐྱོང་དགོས་པ་ཡིན་དུས་ཡེ་ཤེས་ལས་སླར་མ་ལྡོག་ཟེར་དུས་ཡང་ཐ་མལ་གྱི་སྤྱོད་ལམ་ལ་འཇུག་ཡོང་དུས། རང་རྒྱུད་ཐ་མལ་དུ་ཤོར། ཨ་ནི་ཞེན་ཆགས་རང་མཚན་པ་ལ་ཤོར་སོང་བ་ཡིན་ན་བརླག་འགྲོ་གི་རེད། ད་དེ་ལྟར་མ་སོང་བ་རྗེས་ཤེས་དང་དྲན་ཤེས་སྐྱོང་ཤེས་པ་ཅིག་གིས་མཉམ་དུ་བསྲེ་ཤེས་པ་ཅིག་གི་ཐོག་ནས་དེ་ལས་མ་འདས་པ་གྱིས་སོང་བ་རེད། ལུས་ངག་ཡིད་གསུམ་ཅུང་ཟད་ལྷོད་ཅིག་ ན་མོ་བྷ་ག་ཝ་ཏེ་སུ་མེ་རུ། སྐུ་ཆ་ཤས་ནི་ཆོས་སྐུ་ཡིན་པས་དེ་ཉིད་ལས་འདས་པ་ཞེས་བྱའོ། ད་གསན་བཞག་ན་འགྲིག། གཞི་ནི་སེམས་ཉིད་ཡེ་ནས་སྟོང་པས་ན་སྟོང་པ་ནི་རང་རིག་ཡེ་ཤེས་ཏེ་འདུག་སྟངས་དང་གཟིགས་སྟངས་བཅུད་ནས་ཉམས་སུ་བླངས་པས་རང་ཤར་དང་ངོ་ཤེས་གཞི་ཐོག་ཏུ་གྲོལ་ལོ། དེ་ཡང་ཉམས་ཀྱི་རིམ་པ་དང་མཐུན་པར་རིག་སྟོང་གི་སེམས་ཉིད་དང་པོ་ཤེས་པས་ཐག་ཆོད། རང་ཤར་རང་གྲོལ་དུ་རྩལ་སྦྱོང་། གསལ་སྟོང་རང་དྭངས་སུ་ལྷུན་གྱིས་བཞག། གང་ཤར་རྗེས་མེད་དུ་ཉམས་སུ་ལོངས། རང་གྲོལ་ཡས་བབས་ལ་ལ་ཟློས། ཤར་ནས་ཡེངས་མེད་དུ་ངོས་བཟུང་། བདེ་གསལ་རྟོག་མེད་ཀྱི་ཉམས་ལ་མ་ཞེན་ཅིག། ད་དེ་གལ་ཆེན་པོ་རེད། ཉམས་ལེན་གྱི་སྐབས་སུ་སེམས་ངོ་གི་སྐབས་སུ། དེ་ནས་རིག་སྟོང་སེམས་ཉིད་དང་པོ་ངོ་ཤེས་དགོས་པ་རེད། དང་པོ་ལྟ་བ་གི་སྒྲོ་འདོགས་ཆོད་ཟེར་ཡ་དེ་རེད། སེམས་ཉིད་དེ་རིག་སྟོང་དབྱེར་མེད་ཡིན་པ། སེམས་རིག་སྟོང་དབྱེར་མེད་ཡིན་པ་ལ་དང་པོ་ལྟ་བའི་གི་ཐོག་ནས་ཐག་ཆོད། ཐག་ཆོད་པས་མི་ཕན་པ། སྒོམ་གྱི་ཐོག་ནས་དེ་ལྟ་བུ་གི་སེམས་ཉིད་ཀྱི་གཏིང་ནས་ཤར་བའི་རྩ་ལས་ཤར་བའི་གི་རྣམ་པར་རྟོག་པ་གང་ཤར་ན་ཡང་། ཆུ་ལ་རི་མོ་བྲིས་པ་ལྟ་བུ་དང་འགྲོ་འདུལ་རང་སར་གྲོལ་བ་ལྟ་བུ་རང་ཤར་རང་གྲོལ་དུ་རྩལ་སྦྱོང་བ་དེ་གལ་ཆེན་པོ་རེད། གཉིས་པ། དེ་ལྟ་བུའི་གི་རྣམ་རྟོག་གང་ཤར་ན་ཡང་ཤར་བཞིན་པ་དེ་གསལ་སྟོང་གི་ངང་དྭངས་སུ་ལྷུན་གྱིས་བཞག་ཟེར་དུས་དེ་ལ་དགག་སྒྲུབ་མ་བྱེད་གསུང་བ་རེད། འདི་ཡག་ཏུ་རེ་བ། འདི་ཉེས་སུ་དོགས་པ། འདི་འཁོར་བའི་རྣམ་རྟོག། འདི་མྱང་འདས་ཀྱི་རྣམ་རྟོག་རེད་ཟེར་ནས་སྤང་བླང་དང་འདོར་ལེན་གྱི་སྤྱོད་པ་ལ་མ་ཞེན་གསུང་བ་རེད། ད་ནི་གལ་སྲིད་ཤར་སོང་ན་ག་རེ་བྱེད་དགོས་རེད། མུ་མཐུད་ནས་ཤར་ན་ཤར་ན་ཁྱད་པར་ཡོད་མ་རེད། རྣལ་འབྱོར་པ་ལ་རྣམ་རྟོག་ཤར་ན། དེ་བཟང་པོ་རེད་མ་གཏོགས་སྐྱོན་མ་རེད། རྣམ་རྟོག་ཤར་དགོས་པ་རེད། རྣམ་རྟོག་སྐྱེ་རིམ་བཞིན་དུ་དེ་དག་ཐམས་ཅད་ཆོས་ཉིད་ཀྱི་གྲོགས་སུ་འགྲོ་ཐུབ་པ། ཉམས་ལེན་གྱི་བོགས་འདོན་ལ་འགྲོ་ཐུབ་པ་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ཤར་རྗེས་མེད་དུ་ཉམས་སུ་ལོངས་ཤིག་གསུང་བ་རེད། རྗེས་མེད་པ་དགོས་པ་རེད། བྱ་ནམ་མཁའ་ལ་འཕུར་བ་དང་ཆུ་ལ་རི་མོ་བྲིས་པ་ལྟ་བུ། གང་ཤར་རྗེས་མེད་དུ་སྐྱོང་ཤེས་ན་རྣམ་རྟོག་ཡོད་ན་འགྲིག་གི་ཡོད་རེད། ང་ཚོ་རྣམ་རྟོག་སྒོམ་རྒྱག་ཡ་དང་སེམས་ངོ་ལྟ་ཡ་དེ་རྣམ་རྟོག་མ་ཡོང་བའི་དོན་དག། རྣམ་རྟོག་དེ་འགག་འགྲོ་བའི་ཆེད་དུ། རྣམ་རྟོག་དེ་ཕར་བཀག་པའི་ཆེད་དུ་ང་ཚོ་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་དང་དུ་ལེན་དགོས་ཡོད་རེད། རྣམ་རྟོག་ཆོས་ཉིད་ཀྱི་ཉམས་ལེན་གྱི་གྲོགས་སུ་ཡར་འཁྱེར་དགོས་པའི་དོན་དག་ལ་རྣམ་རྟོག་ལ་ཡར་བརྩི་དགོས་པ་རེད། རྣམ་རྟོག་དེ་བཀའ་དྲིན་ཆེན་པོ་རེད། རྣམ་རྟོག་རིན་པོ་ཆེ་ཟེར་ཡ་དེ་རྣམ་རྟོག་དེ་རྩ་བ་ཆེན་པོ་རེད། སྐྱོང་ཤེས་ན། ཉམས་སུ་ལེན་ཤེས་ན། བླང་དོར་ཡང་དག་པ་བྱེད་ཤེས་ན། ཇི་ཙམ་རྣམ་རྟོག་མང་ན་དེའི་ཚོད་ཀྱིས་རྫོགས་པ་ཆེན་པོའི་ཉམས་ལེན་གྱི་བོགས་འདོན་ཆགས་ཐུབ་པ་རེད། དེ་ཡིན་དུས་ང་ཚོ་རྣམ་རྟོག་ལ་སྐྱོན་དུ་བཏང་ནས་རྣམ་རྟོག་ཡག་པོ་མ་རེད། རྣམ་རྟོག་སྐྱོན་རེད། དེ་ཟད་དགོས་ཀྱི་འདུག། དེ་ཞི་དགོས་ཀྱི་འདུག་ཟེར་ནས་སྒོམ་བརྒྱབ་པ་ཡིན་ན་དེ་ཕྱག་རྒྱ་ཆེན་པོ་སྒོམ་ཡ་མ་རེད། རྫོགས་པ་ཆེན་པོའི་སྒོམ་ཡ་མ་རེད། ཕྱག་རྫོགས་ཀྱི་སྒོམ་ཟེར་ཡ་དེ་རྣམ་རྟོག་ལ་དང་དུ་ལེན་ནས་དེ་ཡིན། དེ་ལ་རྩད་བདར་བཅད། དེ་ལ་རྩལ་སྦྱོང་། ཇི་ཙམ་གྱི་རྣམ་རྟོག་མང་པོ་སྐྱེས་ཡོང་དུས་དེ་རྣལ་འབྱོར་པའི་གི་ཉམས་ལེན་ནང་ལ་འཁྱེར་ཤེས་པ་ཅིག་དགོས་པ་ཡིན་ན་དེ་ལ་རྣལ་འབྱོར་པ། མིང་དེ་དེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། གང་ཤར་རྗེས་མེད་དུ་ཉམས་སུ་ལེན་ཡ་དེ་གལ་ཆེན་པོ་རེད། རྗེས་མེད་དུ་ཉམས་སུ་མ་ལེན་ན། གང་ཤར་དེ་འཛིན་ན་རྣམ་རྟོག་ཐ་མལ་པ་འགྲོ་བ་རེད། རྒྱུད་ཐ་མལ་པ་སོང་བ་རེད། རྣམ་རྟོག་རང་རྒྱུད་པའི་གི་སླར་ཡང་ཚུར་བཅིངས་ནས་དེ་ནས་ཐར་བའི་དུས་ཡོད་མ་རེད། དེ་འདྲ་ཡིན་དུས་གང་ཤར་རྗེས་མེད་དུ་ཉམས་སུ་ལོངས། རང་གྲོལ་ཡས་བབས་སུ་ལ་ཟློས། ད་དེ། མན་ངག་འདི་ཡི་མཐར་ཐུག་དེ་སྐྱེལ་སོ་དེ་རེད། རྣམ་རྟོག་ཡེ་གྲོལ། ཡེ་ནས་བཅིངས་མ་མྱོང་པས་རྣམ་རྟོག་གྲོལ་རྒྱུ་མེད། ཡེ་ནས་སེམས་བཅིངས་མ་མྱོང་པ་སྒྲིབ་མ་མྱོང་པས་རྣམ་རྟོག་རང་གྲོལ་ཡེ་གྲོལ། དེ་རེད། དེ་ཡིན་དུས་ཡས་བབས་སུ་གནས་དགོས་པ་རེད། རྣམ་རྟོག་སྐྱེས་ན་ཡང་སྐྱེས་བཅུག། ཁྱད་པར་མེད། རྣམ་རྟོག་སྐྱེ་འོང་བསམ་པའི་གི་སེམས་ཁྲལ་མ་བྱེད། རྣམ་རྟོག་སྐྱེ་འོང་ན་ང་ཉམས་ལེན་ལ་བར་ཆད་ཡོང་གི་རེད་བསམ་པའི་སེམས་ཁྲལ་མ་བྱེད། རྣམ་རྟོག་ཁྱོད་སྐྱེ་མ་ཐུབ་ན་ཁྱོད་རྣམ་རྟོག་མེད་ཟེར་ནས་རྣམ་རྟོག་ལ་གདོང་གཏད་བྱེད་དགོས། རྣམ་རྟོག་ལ་ལྡོག་སྒོམ་བྱེད་དགོས་པ་རེད། ཁྱོད་སྐྱེ་མ་ཐུབ་ན་རྣམ་རྟོག་མེད། ངས་ཁྱོད་ལ་རྩལ་སྦྱོང་མ་ཐུབ་ན་ང་རྣལ་འབྱོར་པ་མིན། ཨོ་དེ་སྒོམ་ཆེན་པའི་གི་ད་ལས་ཀ་དེ་རེད། དེ་ཡིན་དུས་ད་ང་ཚོའི་ཉམས་ལེན་གྱི་ནང་ལ་རྫོགས་པ་ཆེན་པོའི་ཉམས་ལེན་གྱི་ནང་ལ་ཅིག་རྣམ་རྟོག་སྐྱེ་ཡོང་བསམ་པའི་དོགས་པ། རྣམ་རྟོག་ཅིག་མ་སྐྱེས་ན་ག་འདྲ་ཡག་པོ་བསམ་པའི་རེ་བ། དེ་འདྲ་གི་རེ་དོགས་ཀྱིས་བཅིངས་མ་ཡིན་པ། ད་མཉམ་པར་བཞག་ལ་དེ་ཁོ་ན་ཉིད་དུ་སེམས་སོ་ཞེས་པའི་དེ་ཡི་ངང་དུ་ལ་བཟླ་དགོས་རེད། ཁ་ནས་བཤད་རྒྱུ་དེ་རེད། བསམ་བློ་གཏང་རྒྱུ་ཡང་དེ་རེད། རྗེས་སུ་སྡོད་རྒྱུ་ཡང་དེ་རེད། ངང་སྐྱོང་ཡ་ཡང་དེ་རེད། དེ་ལས་ལྷག་པའི་ངང་སྐྱོང་ཡ་ཡོད་མ་རེད། དེ་ལས་ལྷག་པ་ལ་རྩལ་སྦྱོང་ཡ་ཡོད་མ་རེད། རྒྱལ་བ་ཡང་དགོན་པའི་འབྲུག་པ་བཀའ་བརྒྱུད། བསམ་གྱིས་མི་ཁྱབ་པའི་གི་གྲུབ་པའི་གྲུབ་ཐོབ་ཆེན་པོ་རེད་བ། ཁོང་གི་མགུར་ནང་ལ་ཕྱག་ཆེན་གྱི་མན་ངག་ནང་ལ། བསྒོམ་བྱའི་ཡུལ་དང་སྒོམ་བྱེད་ཀྱི་སེམས། བསྒོམ་པར་བྱ་བའི་ཡུལ་དང་། དེའི་སྒོམ་མཁན་གྱི་སེམས། བསྒོམ་བྱའི་ཡུལ་དང་སྒོམ་བྱེད་ཀྱི་སེམས། རིག་ཐོག་ནས་གཉིས་སུ་འདུག་གམ་ལྟོས་དང་གསུང་བ་རེད། རིག་པའི་ཐོག་ཟེར་ད་རྫོགས་ཆེན་སྐབས་ནས་བཤད་པའི་སེམས་ཉིད་ཀྱི་རང་བྱུང་རིག་པའི་གི་ནང་ལ་སླེབས་ཚར་དུས་དེའི་ངང་ནས་ཕར་ལྟོས་དང་། སྒོམ་བྱའི་ཡུལ་འདུག་པས། དེ་སྒོམ་མཁན་འདུག་པས། སྒོམ་བྱའི་ཡུལ་དང་སྒོམ་བྱེད་ཀྱི། སྒོམ་བྱའི་ཡུལ་དང་སྒོམ་བྱེད་ཀྱི་སེམས། རིག་ཐོག་ནས་རིག་པའི་ཐོག་ནས་ཟེར་དུས་རིག་ཐོག་ལ་གནས་ཡོང་དུས་རྣལ་འབྱོར་པ་རིག་ཐོག་ལ་ཡང་འབྱམས་ཡོང་དུས་ཡས་བབས་རང་གྲོལ་ལྕེ་གྲོལ་ཤ་གྲོལ་མཐོང་གྲོལ་དེའི་ངང་དུ་གནས་ཡོང་དུས། རིག་ཐོག་ནས་གཉིས་སུ་འདུག་གམ་ལྟོས་གམ། སྒོམ་བྱའི་ཡུལ་འདུག་པས། སྒོམ་མཁན་གྱི་སེམས་སོ་སོར་འདུག་པས། རིག་ཐོག་ནས་གཉིས་སུ་འདུག་གམ་ལྟོས་དང་ཟེར་དུས་ལྟོས་ཟེར་དུས་ལྟ་ཟེར་བ་མ་རེད། དེ་ལ་མཉམ་པར་ཞོག་དང་། དེ་ཁོ་ན་ཉིད་ལ་ཞོག་དང་། བརྟག་དཔྱད་བཏང་དགོས་མ་རེད། འདི་བརྟག་དཔྱད་བཏང་ན་ཡང་སྒོམ་ཆེན་དེ་ནི་ཞབས་འདྲེན་ཞུས་ཚར་བ་རེད། བརྟག་དཔྱད་བཏང་པའི་སྐད་ཆ་མ་རེད། དེའི་སྐབས་སུ་ད་མཉམ་པར་བཞག་ནས་ངོས་ཟིན་དགོས་རེད། ལྟོས་དང་ཟེར་བའི་སྐབས་སུ་དཔྱད་པ་གྱིས་ཤིག་ཟེར་བ་མ་ཡིན་པ་ལྟ་བའི་གི་གདེང་སྒོམ་པའི་གི་གཟེར་གྱི་ངང་ནས་ལྟ་སྒོམ་དབྱེར་མེད་ཀྱི་ད་གཟེར། དེ་ཡི་ནུས་པ། དེ་ཡི་ཀློང་གྱུར་གྱི་ནང་ནས་ལྟོས་དང་གསུང་བ་རེད། གཉིས་མེད་ཀྱི་རིག་པ་བརྟན་དང་འཕྲོ་ལ། གཉིས་མེད་ཀྱི་རིག་པ་བརྟན་དང་འཕྲོ་ལ། དེ་ལྟ་བུའི་གཉིས་སུ་མེད་པའི་རིག་པ་དེ་ཡུལ་གྱི་རྐྱེན་སྣང་བ་སྣ་ཚོགས་པ། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པའི་གི་རྟེན་སོ་སོ་ཡོད་རེད། དེའི་རྟེན་དང་ཕར་ཁ་སོ་སོར་འཕྲོ་དང་། ཕར་དབྱེ་བ་ཕྱེ་དང་། ད་ལྟ་ང་ཚོ་སྒོམ་རྒྱབ་པའི་སྐབས་སུ་ལ་སྒོམ་བྱ་ཞིག་འདུག་སྒོམ་མཁན་འདུག་སྒོམ་བརྒྱབ་པ་དང་མ་བརྒྱབ་པའི་གནས་སྐབས་གཉིས་འདུག་སྒོམ་པ་དང་མ་སྒོམ་པའི་གནས་སྐབས་གཉིས་འདུག་ཐུན་དང་ཐུན་མཚམས་ཀྱི་དབྱེ་བ་མང་པོ་འདུག་ག་ད་དེ་མེད་པ་རེད། གཉིས་མེད་ཀྱི་རིག་པ་བརྟན་དང་འཕྲོ་ལ། བརྟན་དང་ཕྲལ་ཡོང་དུས་བརྟན་དང་ཁ་ཕྲལ་ཡོང་དུས། མཐོང་བྱ་མཐོང་བྱེད་ལས་འདས་པ། རིག་བྱ་རིག་བྱེད་ལས་འདས་པ། ལྟ་བྱ་ལྟ་བྱེད་ལས་འདས་པའི་གནས་ལུགས་ཤིག་མཐོང་གི་རེད་གསུང་བ་རེད། གཉིས་མེད་ཀྱི་རིག་པ་བརྟན་དང་འཕྲོ་ལ། དྲན་མེད་ཀྱི་ཤེས་པ་ཁྱད་པར་སྐྱོང་དང་། ད་རྫོགས་ཆེན་སླེབས་ཡོང་གི་འདུག་བ། དེའི་སྐབས་སུ་ཕྱག་ཆེན་གཅིག་པུ་མ་རེད། ཕྱག་ཆེན་གྱི་བླ་མ་ཚོ་གིས་ཡང་རྫོགས་ཆེན་ཚིག་མང་པོ་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་དུས་དྲན་མེད་ཀྱི་ཤེས་པ་ཁྱད་པར་སྐྱོང་དང་། ཕ་ཡི་ད་ཆ་ལ་ཁྱད། ཁྱད་པར་སྐྱོང་ཟེར་བའི་སྐབས་སུ་དགག་སྒྲུབ་མེད་པ། གང་ཤར་ཤར་གྲོལ། གང་རིག་རིག་གྲོལ། གང་མཐོང་མཐོང་གྲོལ། གང་སེམས་སེམས་གྲོལ་གྱི་ཐོག་ནས་སྐྱོང་དང་། ཁྱད་པར་སྐྱོང་ཟེར། དགག་སྒྲུབ་མ་བྱེད། བཅས་བཅོས་མ་བྱེད། ཤར་ན་ཤར་བཅུག་ཤར་བའི་ངོ་བོ་ལ་ལྟོས། སྐྱེ་ན་སྐྱེ་བཅུག་སྐྱེ་བའི་ངོ་བོ་ལ་ལྟོས། འདི་ཡག་པོ་རེད། འདི་ཉེས་པ་རེད། ཡག་ཉེས་ཀྱི་དབྱེ་བ་མ་ཕྱེ། དེ་ཡིན་དུས་དྲན་མེད་ཀྱི་ཤེས་པ་ཁྱད་པར་སྐྱོང་དང་། དེ་ལ་ཕན་ཐོགས་ག་རེ། དེ་ནི་སྒོམ་ཉིན་མཚན་ཁོར་ཡུག་ཏུ་འགྲོ་བ་ཞིག་འོང་གི་ཟེར། ཚིག་དེ། སྒོམ་ཉིན་མཚན་ཁོར་ཡུག་ཏུ་འགྲོ་བ་ཞིག་འོང་གི། འོ་དེ་འདྲ་པོ་ནང་ལ་གནས་ཐུབ་ན། ཁྱད་པར་གནས་ཐུབ་ན་སྒོམ་ཉིན་མཚན་ཁོར་ཡུག་ཏུ་འགྲོ་ཐུབ་ཀྱི་རེད་གསུང་བ་རེད། ཉིན་མོ་བྱ་བའི་གི་ལས་ཀ་བྱས་ན་ཡང་སྒོམ་རེད། མཚན་མོ་གཉིད་ལ་སོང་ན་ཡང་སྒོམ་རེད། སྐད་ཆ་ཅིག་བཤད་ན་ཡང་སྒོམ་རེད། འོད་གསལ་ཁོར་ཡུག་ཏུ་འབྱམས་ཐུབ་པ་རེད། འོད་གསལ་ཁོར་ཡུག་ཏུ་འབྱམས་ཡོང་དུས་ཉིན་མོ་མཚན་མོ་དབྱར་དགུན་སྔ་དྲོ་ཕྱི་དྲོ་ལ་སོགས་པའི་གི་དུས་དང་གནས་སྐབས་ཀྱི་དེ་ནས་ཁྱད་པར་གང་ཡང་མེད་པ། དུས་དང་རྣམ་པ་ཀུན་ཏུ་སྒོམ་གྱི་ནང་དུ་འབྱམས་སོང་བ་རེད། འོད་གསལ་གྱི་ཁོར་ཡུག་ཏུ་འབྱམས་སོང་བ་རེད། མ་གཅིག་ལ་བསྟོད་པའི་སྐབས་སུ་རྗེ་རེས་འགའ་ཉིན་མཚན་ཁོར་ཡུག་གཟིམ། སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས། ད་གཉུག་མ་ལ་རྒྱུན་ཆད་མེད་པ་རེད། འོད་གསལ་ཁོར་ཡུག་ཏུ་འབྱམས་པ། འོ་ད་དེ་རེད། ད་དེ་ང་ཚོས་ཤེས་དགོས་པ་འདི་སྐབས་སུ་གལ་ཆེ་ཤོས་དེ། རྫོགས་པ་ཆེན་པོའི་སེམས་ཀྱི་ད་རང་བབས་སྐྱོང་སྟངས་དེ། སེམས་རང་བབས་སྐྱོང་། མཉམ་བཞག་གི་སྐབས་སུ་རྗེས་ཐོབ་ཀྱི་སྐབས་སུ་ཐ་མལ་པའི་གི་ཨ་ནི་གཅིག་གི་སྣང་བ་སྣ་ཚོགས་པ། ཀུན་རྟོག་སྣ་ཚོགས་པ། རྐྱེན་སྣ་ཚོགས་པ་དེ་དག་ཐམས་ཅད་དེའི་ངང་དུ་ཕར་སེལ་ཐུབ་པ་རེད། དེ་ཆོས་ཉིད་ཀྱིས་སེལ་བ་ཟེར། དེ་སེལ་མ་ཐུབ་ན་ལྟ་སྒོམ་ཡ་བྲལ་དུ་སོང་། མཉམ་རྗེས་ཡ་བྲལ་དུ་སོང་བའི་སྒོམ་ཆེན་པ་མིན། སྒོམ་ཆུང་ཡིན་གསུང་བ་རེད། ཁྱོད་སྒོམ་ཆེན་དུ་རློམ་ཀྱང་སྒོམ་ཆུང་དུ་མ་གཏོགས་རེད་མ། སྒོམ་ཆུང་ཡང་ཡིན་ན་མེད་ལ་དེ་འདྲ་ཅིག་འོ་དེ་རུ་འགག་ཅིག་ཐུག་ཡོང་དུས་དེ་ལྟོགས་གྲི་ཤོར་ཡོང་བ་རེད་བ། འོ་དེ་འདྲ་བོ། གཅོད་ལ་ཡང་ལྟ་སྒོམ་སྤྱོད་གསུམ་གྱི་གདེང་མེད་ཡོང་དུས་དུར་ཁྲོད་ལ་སོང་། ས་གཉན་ས་དང་ཆུ་གཉན་ས་འགྲོ་གཅོད་འདོན་ཡོང་དུས་དེ་ནས་ཚ་ཁོབ་ཟེར་ཡོང་དུས་མདའ་རུ་དྲིལ་བུ་དེ་ན་བཞག་རྣལ་འབྱོར་པ་བྲོས་ཚར་བ་རེད། སང་ཉིན་ཕི་ནས་ཚུར་ཐོན་ཡོང་གི་འདུག་ག་རེ་ཟེར་དུས་མདའ་རུ་ལྷག་སོང་དུས་དེ་ལེན་ག་འགྲོ་ཡིན་ཟེར་གྱི་འདུག་འོ་དེ་འདྲ་བོ་བྱས། ད་དེ་འདྲ་རེད་སོང་བ་ན་ངོ་ཚ་བོ་འདུག་བ། ལྟ་བ་མཐོན་པོ་ཁ་ནས་བཤད། སྒོམ་པ་མཐོན་པོ་ཁ་ནས་བཤད། སྤྱོད་པ་མཐོན་པོ་ཁ་ནས་བཤད། འགག་ལ་ཐུག་ཡོང་དུས་ཞབས་འདྲེན་ཞུ་ན། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་གསུང་བ་ལྟ་བུ་རྣལ་འབྱོར་པ་ཡིན་མིན་དེ་རྐྱེན་དང་འཕྲད་ན་ཤེས་ཀྱི་རེད་གསུང་བ་དེ་དེ་རེད། ད་འགག་ཅིག་དང་ཐུག་ཡོང་དུས། འོ་དེ་འདྲ་ཡིན་དུས་ད་དེ་འདྲ་ཡང་མི་ཡོང་བའི་ཐབས་ལ་དུས་ད་ལྟ་ཉིད་ནས་བླ་མས་སྟོན་པའི་མན་ངག་ གདམས་ངག་དེ་ཚོ་བྲིས་ཏེ་སེམས་ལ་བཞག་དུས་དང་རྣམ་པ་ཀུན་ཏུ་ག་ཚོད་ཡིན་ན་སྤྱོད་ལམ་གྱི་ནང་ལ་ཕར་གསལ་ཐུབ་པ་བྱས། དེ་ཉམས་ལེན་གྱི་གྲོགས་སུ་འཁྱེར་ཐུབ་པ་ཅིག་མ་གཏོགས། ལྟ་བ་ཁ་ནས་བཤད་བསྡད་པས་ཕན་གྱི་མི་འདུག་སྒོམ་ཁ་ནས་བཤད་པས་ཕན་གྱི་མི་འདུག་བ། ང་ཚོ་བླ་མ་མང་པོའི་མདུན་ནས་ཆོས་ཞུས་ཚར་རེད། གདམས་ངག་ཙི་ཙི་ཕྲང་ཕྲང་ཞུས་ཡོད་རེད། མན་ངག་ལ་ཙི་ཙི་ཕྲང་ཕྲང་ཞུས་ཡོད་རེད། མང་ཚོགས་ཀྱི་ནང་ལ་ཞུས་ཡོད་རེད། སྒེར་གྱི་ཐོག་ནས་ཞུས་ཡོད་རེད། མཚམས་མཚམས་ལ་ནི་སུ་གཅིག་མེད་ས་ལ་སྒོ་སྒེའུ་ཁུང་བརྒྱབ་ནས་བསྡད་ཤོག་ངས་སྟོན་དགོས་ཟེར་ནས་ཞུ་མྱོང་ཡོད་རེད། དཔེ་ཆ་ཁྲ་ཁྲ་རིང་རིང་དེ་འདྲ་གཟན་འོག་ལ་བཅུག་ནས་མཐོང་མ་ཡིན་རེད་ཟེར་ནས་འཁྱེར་ནས་འགྲོ་མཁན་ཡོད་རེད་དེ། འགའ་ཅིག་ལ་ཐུག་ཡོང་དུས་ཡང་གཅིག་པ་རེད། རང་རྒྱུད་ཐ་མལ་པ་རེད། དེ་ག་རེ་ཟེར་ན་ཉམས་ལེན་གྱིས་མ་འཇོན་པ་རེད་མ་གཏོགས་ཆོས་ཀྱིས་མ་འཇོན་མ་རེད། གདམས་ངག་གིས་མ་འཇོན་མ་རེད། བླ་མ་བརྒྱུད་པ་དང་བཅས་པས་མ་འཇོན་ནས་ལྷག་སོང་བ་མ་རེད། འོ་ན་སོ་སོའི་ཉམས་ལེན་དེ་མ་ཐུབ། སེམས་ལ་ཚུར་སྦྱར་མ་ཐུབ། རྐྱེན་ཅིག་འཕྲད་ཡོང་དུས་ཨ་ནི་རང་དབང་ཤོར་སོང་བ་རེད། འོ་དེ་འདྲ་མ་ཡོང་བ་ཅིག་དགོས་པ་རེད། ད་སྡོམ་བསྡུས་ནས་ཞུ་ན་དེ་ཡིན། འོ་ལགས་སོ། དེ་ཉམས་སུ་བླངས་པ་འབྲས་བུ་སྐུ་གསུམ་རང་ཆས་རྡོ་རྗེ། དོན་གསུམ་པོ་དབང་ལས་ཐོབ་པའི་ད་ཏིང་ངེ་ཤུགས་པ་དེ་རང་གྲོལ་ཡས་བབས་ཟེར་དེ་འདྲ་མར་འཕྲོས་ཡོང་བ་རེད། ཤར་ནས་ཡེངས་མེད་དུ་ངོས་བཟུང་བ། དེ་ཤེས་ན་ད་ནི་བདེ་གསལ་རྟོག་མེད་སྐྱེ་ཡོང་བ་རེད། བདེ་གསལ་རྟོག་མེད་སྐྱེ་ཡོང་དུས་བདེ་བ་ལ་མ་ཞེན། གསལ་བ་ལ་མ་འཛིན། མི་རྟོག་པ་ལ་མ་ཞེན་པ། བདེ་གསལ་མི་རྟོག་པའི་ཉམས་གསུམ་ནི་འདས་དགོས་པ་རེད། དེས་ན་དོན་གསུམ་པ་དབང་གི་ད་ཙོག་ཙོག་བཞུགས། མིག་དེ་མར་ཐུར་ལ་གཟིགས། ཨེ་མ་སྐལ་ལྡན་སེམས་ཀྱི་བུ་གཅིག་པོ། སེམས་ཉིད་ངོ་བོ་ལ་མ་འཛིན་སླར་མ་ལྡོག་ཅིག་ད་དུས་རྒྱུན་སྒོམ་རྒྱག་ཡོང་དུས་ཡང་མགྲིན་པ་ཨེན་ཙམ་འགུག་མིག་གྱེན་ལ་ལྟ། རླུང་རང་སོར་བཞག་ལག་པ་གཡས་པའི་གི་མིག་མནན། མིག་གཡོན་པ་དེ་ནམ་མཁའ་ལ་བལྟས་པས་ཨ་ནི་སེམས་ལ་ཡེ་ཤེས་ཀྱི་སྣང་བ་འཕེལ་བའི་གི་ཐབས་ཡོད་རེད། ད་རྟེན་འབྲེལ་ལུས་ལ་འགྲིག་རྟོགས་པ་སེམས་ལ་འཆར་ཟེར་ཡ་དེ་དེ་རེད། དེ་འདྲ་བླ་མའི་མན་ངག་གི་ཐབས་ལ་མཁས་པའི་གི་རྟེན་འབྲེལ་ལུས་ལ་འགྲིག་སྟངས་ཀྱི་ཐབས་མཁས་ཀྱི་ལམ་དེ་ཚོ་གྲས་སྐྱོང་ཤེས་ན་དེ་ནི་རྟོགས་པ་སེམས་ལ་འཆར་ཡ་ཕན་ཐོགས་ཡོད་རེད། ག་རེ་ཟེར་ན་ཕྱི་ཡི་གནས་ཡུལ་ནང་གི་རྩ་དང་རླུང་གི་ཐིག་ལེ་གསང་བ་རང་སེམས་གཅིག་ཏུ་ཡིན་པ་ཡིན་དུས་རྟེན་འབྲེལ་ཐབས་ལ་མཁས་ཐུབ་ན་ཨ་ནི་རྟོགས་པ་རང་རྒྱུད་ལ་སྐྱེ་ཐུབ་ཡ་ལ་ཕན་ཐོགས་ཡོད་རེད། ཡང་ལོངས་སྐུའི་བཞུགས་སྟངས་མགྲིན་པ་ཐད་དུ་དྲངས། མིག་ཅུང་ཟད་དབབ་ལ། མིག་ཅུང་ཟད་མར་ཕབ། སླར་སྙིང་ཚིག་ལ་གཏོད་ཅིག་དེ་ལོངས་སྐུའི་བཞུགས་སྟངས། ད་ཨེ་མ་སྐལ་ལྡན་སེམས། ད་དེ་ལོངས་སྐུའི་གཟིགས་སྟངས་བྱས། ད་ཡང་ཆོས་སྐུའི་འདུག་སྟངས་ཀྱིས་འདུག་ལ་མགྲིན་པ་གཏོད། མིག་ཐད་དྲངས་སུ་གཏོད་ལ་ཐད་ཀར་ལྟ་དགོས་པ་རེད། སྙིང་གཏོད་ས། ཨེ་མ་སྐལ་ལྡན་སེམས་ཀྱི་བུ། སྟོད་སྨད་ཡོངས་སུ་ཚེ་འདི་ཉིད་ལ་ཕྱིན་པར་གྱུར་ཅིག་ད་ཁྲེགས་ཆོད་དང་ཐོད་རྒལ་གཉིས་ཀྱི་ཉམས་ལེན་གྱི་ཐོག་ནས་ད་སྐུ་གསུམ་རང་སྣང་ཤར་བའི་ཚེ་འདི་ལ་གྲོལ་ཐུབ་པའི་གདམས་ངག་དེ་ཡིན་པ་རེད། དེ་ཡིན་དུས་ད་ཕྱི་ཡི་སྣང་བ་ལ་དབང་ཐོབ་ཡོང་དུས། ཕྱི་ད་སྣང་བའི་རྐྱེན་ཐམས་ཅད་ཞིང་ཁམས་དུ་གྲོལ་ཐུབ་པ། ནང་སྒྱུ་ལུས་ལ་དབང་ཐོབ་ཡོང་བའི་སྐབས་སུ་ད་ལྟའི་གི་གདོས་བཅས་ཀྱི་ཕུང་པོ་དེ་འོད་གསལ་དུ་གྲོལ་ཐུབ་པ། གསང་བ་རིག་པ་ལ་དབང་ཐོབ་ཡོང་དུས་ཙམ་པ་ལ་དེའི་སྐབས་སུ་ཉོན་མོངས་པ་ཐམས་ཅད་དེ་ད་གཏན་མེད་པ་ཡལ་གྲོལ་དུ་འགྲོ་ཐུབ་པ། ད་དེའི་ཕན་ཐོགས་ཆེན་པོ་ཡོད་པ་རེད། ཕྱི་ཡི་སྣང་བ་ལ་དབང་ཐོབ། ནང་སྒྱུ་ལུས་ལ་དབང་ཐོབ། གསང་བ་རིག་པ་ལ་དབང་ཐོབ་པས་དེ་ནི་གནས་གསུམ་ལ་གྲོལ་ཐུབ་པ། དེ་ལ་བརྟེན་ནས་ད་གདེང་བཞི་ཡི་གྲོལ་ཚད་དེ་དེའི་སྐབས་ལ་ཐོབ་ཡོང་བ་རེད་བ། དང་པོ་ཡར་གཉིས། དེ་ནས་མར་གཉིས་ཡོང་གི་ཡོད་རེད། དང་པོ་ཡར་གཉིས་ཟེར་བའི་སྐབས་སུ་ལ་ཡར་ལ་སངས་རྒྱས་ཐོབ་ཡོང་བསམ་པའི་རེ་བ་ཡང་མེད་པ་རེད། ཐོབ་མི་ཡོང་བསམ་པའི་གི་དོགས་པ་ཡང་མེད་པ་རེད། མར་གྱི་གདེང་གཉིས་དེ་འཁོར་བ་ལ་ལྷུང་ཡོང་བསམ་པའི་དོགས་པ་ཡང་མེད་པ་རེད། འོ་མི་གཏོང་ནས་ཐར་ཡོང་བསམ་པའི་རེ་བ་ཡང་མེད་པ་རེད། དེ་འདྲའི་གི་ད་ཅིག་གདེང་བཞི་གི་དེ་ལྟ་བུའི་གདེང་བཞི་ཡི་གྲོལ་ཚད་ཐོབ་ཐུབ་པ་རེད། དེ་དག་གི་ལམ་སྒོམ་རུང་དང་འབྲས་བུ་ཐོབ་རུང་གྲོལ་ཞིང་མཆོག་རྣམས་ཚེ་འདི་ལ་གྲོལ་བའི་སངས་རྒྱས་ཐམས་ཅད་ཡེ་ཤེས་རྡོ་རྗེ་ལ་རང་དབང་ཐོབ་པ་ཡིན་ནོ། ད་དབང་དེ་ཐོབ་ན་ཕན་ཡོན་དེ་ཚེ་འདི་ལ་རིག་པ་ཡེ་ཤེས་སུ་སྐྱེ། དེ་ཡི་རྗེས་ཡོང་དུས་ཚེ་འདི་ཉིད་ལ་གྲོལ་ཐུབ་པའི་གི་ཕན་ཡོན་ཡོད་པ་རེད་གསུང་བ་རེད། དེ་ལྟར་དབང་བསྐུར་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ་བ་ས་གཞི་སྤོས། ད་དེ་ལྟ་བུ། དགའ་སྟོན་དེ་དབང་གི་རྗེས་ལ་ད་བླ་མ་དང་ཉེ་འཁོར་ན་འཁོད་པའི་རྡོ་རྗེ་སྤུན་སྲིང་རྣམས་ལ་ད་ནི་ཚོགས་མཆོད་ཕུལ་དགོས་ཀྱི་ཡོད་རེད། དེ་སང་ཉིན་ང་ཚོ་མཁའ་འགྲོ་སྙིང་ཐིག་གི་སྐབས་སུ་ཚོགས་མཆོད་ཕུལ་བཞག་ན་དེའི་གོ་ཆོད་ས་རེད་བསམ་སོང་། ད་ལྟ་ཕུལ་མ་དགོས་པ་བྱས། དེ་སྐད་དུ་ད་འདི་ལྟར་དབང་བསྐུར་དུས་ལྟར་དུ་དགའ་སྟོན་མ་བྱས་མི་འགྲུབ་ཅིང་། དགའ་སྟོན་མ་བྱས་ན་དངོས་གྲུབ་ཐོབ་ཀྱི་མ་རེད། དངོས་གྲུབ་མ་ཐོབ་པ་མ་ཚད་དངོས་གྲུབ་ཅུང་ཟད་ཡོད་པ་ཡང་ཉམས་ཀྱི་རེད། དེ་ལ་བརྟེན་ནས་ཚོགས་ཀྱི་དགའ་སྟོན་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཚོགས་འཁོར་བསྐོར་ཟེར་བའི་སྒང་ལ་ང་ཚོ་ཐུགས་སྤྲོ་བཏང་ཟེར་གྱི་ཡོད་མ་རེད། ཅིག་བཟའ་བ་ལོངས་སུ་སྤྱོད་པ་བཏུང་བ་ལོངས་སུ་སྤྱོད་ཡོང་དུས་ཅིག་དམིགས་བསལ་ད་ང་ཚོ་ཚོགས་འཁོར་བསྐོར་ཟེར་དུས་དགའ་སྟོན་ཟེར་དེ་མ་རེད། སྤྱིར་བཏང་ཚོགས་འཁོར་བསྐོར་ཡོང་པའི་སྐབས་སུ་ལ་བརྟེན་ནས་ཅིག་འདོད་ཡོན་གྱི་འདོད་པའི་ཡུལ་གྱི་ཡུལ་འདོད་ཡོན་གྱི་འདོད་པའི་ཡོན་ཏན་ཐམས་ཅད་ལ་བརྟེན་ནས་ཉམས་ལེན་གྱི་གྲོགས་སུ་ཁྱེར་ཡོང་དུས་འདི་གཙང་མ་རེད། འདི་བཙོག་པ་རེད། འདི་ཟ་རུང་བ་རེད། མ་རུང་བ་མ་རེད་ཟེར་དེ་འདྲ་གི་དབྱེ་བ་མེད་པ། ཅིག་བཙོག་པ་གཙང་མ་གང་ཡོད་ན་ཡང་དེ་ལ་ལོངས་སུ་སྤྱོད་ཡོང་དུས་དེ་ནས་རྣལ་འབྱོར་པའི་གི་ཉམས་ལེན་གྱི་རྟོགས་ཚད་གོང་འཕེལ་དུ་འགྲོ་བའི་གི་བོགས་འདོན་གྱི་རྐྱེན་འདྲ་པོ་ཅིག་ཚོགས་ཀྱིས་བཟོ་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ཏེ་འདོད་ཡོན་གྱི་ཞེན་པ་ལྡོག་པའི་ཆེད་དུ། གཙང་བཙོག་གཉིས་འཛིན་གྱི་རྟོག་པ་བཤིག་པའི་ཆེད་དུ། ཐེ་ཚོམ་མེད་པ་ཡིད་གཉིས་མི་བྱ་བ། ཉམས་ལེན་གྱི་རྟོགས་པའི་གི་གདེང་གི་ནང་ནས་དེ་ནས་བཙོག་པ་གཙང་མ་ཆབ་གསང་ ད་ཅིག་མང་པོ་ཡོད་རེད་བ། དེ་ཚོ་གྲས་ལ་ཡ་དེ་ནས་དབྱེ་བསྲེ་མེད་པའི་ཐོག་ནས་ཉམས་ལེན་བྱེད་ཡ་དེ་ཚོགས་ཀྱི་ཕན་ཡོན་དེ་རེད། ད་དེ་ལ་བརྟེན་ནས་དགའ་སྟོན་མ་བྱས་མི་འགྲུབ་ཅིང་། དངོས་གྲུབ་ཐོབ་ཀྱང་དེ་བས་ཚོགས་ཀྱིས་དགའ་བར་བྱ། ད་དེ་འདྲ་པོ་གི་སེམས་ལ་ཡ་དབང་ཐོབ་པའི་གི་རྣལ་འབྱོར་པ་གི་ཚོགས་ཀྱི་དགའ་སྟོན་བྱས་ཡོང་དུས་དེ་ནས་མཁའ་འགྲོ་མ་ཐམས་ཅད་རང་བཞིན་གྱིས་འདུ་ཡོང་བ་རེད། དེ་མིན་ན་ང་ཚོ་ཕེབས་རོགས་གྱིས་ཟེར་ན་ཕེབས་ཀྱི་མི་འདུག་བ་མཁའ་འགྲོ་མ། འོ་དེ་རེད། ད་ཕེབས་རོགས་གྱིས་ཟེར་བཟོ་མ་དགོས་པ། དེ་ནས་ཞེན་པ་ནང་ནས་ཞིག་འོ་སྒྲོ་འདོགས་ནང་ནས་ཆོད། འོ་སེམས་ཀྱི་གཏིང་ནས་ཞེན་པ་རྩད་ནས་ཆོད། གཙང་བཙོག་གཉིས་འཛིན་གྱི་རྟོག་པ་རང་སར་ཞི། འཁོར་འདས་ཆོས་ཉིད་དུ་གྲོལ་བའི་གི་གནས་ཚུལ་དེ་རྟོགས་ཐུབ་ཡོང་དུས་དེ་ནས་མཁའ་འགྲོ་མ་ཐམས་ཅད་རང་བཞིན་གྱིས་འདུ། མཁའ་འགྲོ་མ་ཐམས་ཅད་འདུ་ཡོང་དུས་དེའི་སྟོབས་ཀྱིས་རང་ལ་ཡ་དེ་ནས་ཅིག་རྟོགས་པའི་གི་གདེང་ཚོད་ཐམས་ཅད་གོང་འཕེལ་དུ་འགྲོ་ཐུབ་པ་ལ་ནུས་པ་ཡོད་པ་རེད། མཁའ་འགྲོ་ཟེར་བའི་སྐབས་སུ་མཁའ་ཟེར་བའི་སྐབས་སུ་ཆོས་ཉིད་ལ་གོ་བ་བྱེད། འགྲོ་ཟེར་བའི་སྐབས་སུ་ལ་དེ་རྟོགས་པ་རེད། དེ་ཡིན་དུས་ད་ཞིང་སྐྱེས་ལྷན་སྐྱེས་འོ་སྔགས་སྐྱེས་ལ་སོགས་པ་ད་ཕོ་ཉ་རྣམ་གསུམ་གྱིས་དེ་ཚོ་གིས་ང་ཚོ་རྣལ་འབྱོར་པ་ལ་གྲོགས་བྱས་ནས་ད་ནི་རྟོགས་པ་ནགས་འཕར་ཡ་ལ་ད་རྗེ་བཙུན་མི་ལ་ལ་ཚེ་རིང་མཆེད་ལྔས་གྲོགས་བྱས་པ་ལྟ་བུའི་ལོ་རྒྱུས་དེ་ནས་ཡོང་གི་ཡོད་རེད། ད་དེ་ཚོ་རྒྱ་ཆེན་པོ་རེད། བྱས་ན་འདི་དང་ཕྱི་མའི་ལེགས་པ་ཐམས་ཅད་བསྐྱེད་པས་འགྲུབ་པ་ཡིན། ད་བླ་མ་ལ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་འདུས། ཡི་དམ་དཀྱིལ་འཁོར་ཐམས་ཅད་འདུས་བསྡད་པ་ཡིན་དུས་ད་དེ་ལ་མཆོད་པ་ཡིན་ན། དེ་ནས་ཡི་དམ་དང་ཆོས་སྐྱོང་དང་དཔའ་བོ་མཁའ་འགྲོ་ཐམས་ཅད་དེའི་ནང་ལ་ཚང་བསྡད་པ་རེད་གསུང་བ་རེད། ད་དེ་སང་ཉིན་ང་ཚོ་མཁའ་འགྲོ་སྙིང་ཐིག་གི་སྐབས་སུ་འོ་དེ་ལྟར་དུ་ཚོགས་ཆོས་ཤིག་གནང་བཞག་ན་བསམ་སོང་། དེ་ལྟར་ཐུགས་ལ་འདོགས་པར་ཞུ། ད་དེ་ཡི་འོ། ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད་ཀྱི་དབང་བསྐུར་ཕུལ་ཟིན་པ་ཡིན། དེ་སང་ཉིན་བླ་མ་ཟབ་མོ་ཡང་ཏིག་གི་དབང་ཡིན། ལགས་སོ། ན་རཀ་དོང་སྤྲུགས། འོ་རེད། ད་བཏགས་གྲོལ་དེ་དེ་རིང་ཕུལ་བཞག་ད་ལྟར། བཏགས་གྲོལ་གྱི་དབང་ཞིག་འདུག་དེ་ད་སང་ཉིན་ད་ལྟ་ཕུལ་བཞག་ན་སྒྲུབ་རྒྱུ་སྒྲུབ་ཚར་བ་ཡིན། ད་འདི་མདོར་བསྡུས་ཤིག་རེད། བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་ཇི་ལྟར་བླ་མས་གསུངས་པ་བདག་གིས་ནམ་ཡང་མི་འདའོ། ཕྱག་གསུམ་འཚལ་དུ། བསྟན་པ་བུ་གཅིག་གི་རྒྱུད་ཀྱི་གླེགས་བམ། ཕྱག་གསུམ་འཚལ་གནང་བར་ཞུ། ཨོ་ཡ་པོ་ཏི། འདི་པོ་ཏི་འདི་འདི་དང་། དེ་ནས་ཡང་འཚལ་གནང་ཕྱག་གསུམ་འཚལ། ཨ་སོ་ད་བཞུགས་སུ་གསོལ། བཞུགས་སུ་གསོལ། ད་མཎྜལ་རེད། ཨོཾ་ཨཱཿཧཱུྃ་ཕྱོགས་བཅུའི་ཞིང་ཁམས་ཧཱུྃ། དཔེར་ན། ཕྱག་ལ་གཏུག་ཙམ་གནང་། ཕྱོགས་བཅུའི་བླ་མ་སངས་རྒྱས་རྣམས། མ་ལུས་བརྩེ་བས་དགོངས་སུ་གསོལ། བདག་གིས་སེམས་ཅན་དོན་དུ་བཏགས་གྲོལ་འདི་ཀྱང་བྱིན་རླབས་ཀྱིས། བདག་མཐོང་ཐོས་དང་དྲན་པ་དང་། མཆོད་དང་བསྟོད་དང་རེག་པར་གྱུར་པའི་སེམས་ཅན་རྣམས། མྱུར་དུ་མངོན་པར་སངས་རྒྱས་ཤོག།